From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་དང་པོའི་ཚེས་2་དང་སྤྱི་ལོ་2018་ལོའི་སྤྱི་ཟླ་2་པའི་ཚེས་17་ཉིན་ང་ཚོ་དགོང་དྲོའི་རླུང་འཕྲིན་ལས་རིམ་འདི་རྒྱལ་ཟླ་ཚེ་རིང་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་གྱི་ནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་ནང་ཉིན་དྲུག་ཙམ་རིང་གི་མཛད་དོན་ཁག་བསྐྱངས་རྗེས། སྲིད་སྐྱོང་མཆོག་བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ནས་ཉི་ཧོང་ལ་ཕེབས་ཐོན་གནང་ཡོད་པ། རྒྱ་ནག་གི་སྐྱོན་བརྗོད་ལ་རྒྱ་གར་གྱིས་མོས་མཐུན་བྱས་མེད་པ། རྒྱ་ནག་གི་ཧུའེ་ཁ་ཆེའི་གྲངས་ཉུང་མི་རིགས་ཀྱི་ཆོས་ཕྱོགས་ཀྱི་སློབ་གཉེར་ལ་བཀག་སྡོམ་འཕྲད་སྲིད་པ། བོད་ཀྱི་སྟོད་མངའ་རིས་འབྲོག་ཁུལ་དུ་ལོ་གསར་གཏོང་སྲོལ་དབུས་ཁུལ་དང་མི་འདྲ་བ་ཡོད་པ་སོགས་ཀྱི་གསར་འགྱུར་དང་། དེ་བཞིན་ང་ཚོའི་བདུན་རེའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་བཅས་རྒྱང་སྲིང་ཞུ་རྒྱུ་ཡོད་ན་དེ་དུས་དགོངས་འཇགས་ཡོད་པ་ཞུ། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་ཁག་ཕབ་སྒྱུར་སྙན་ཞུ་གནང་གི་རེད། ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུར་ཐོག་མར། བོད་ཀྱི་ནང་ལ་གནས་ཚུལ་གསར་བྱུང་ཞིག་ལ་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་མེ་སྐྱོན་ཆེན་པོ་ཞིག་བྱུང་ཡོད་འདུག་དེ་ཡང་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གི་ཐོག་ལ་བརྙན་པར་རིམ་པ་ཞིག་ཐོན་བཞིན་པར་གཞིགས་ན། ལྷ་སའི་གཙུག་ལག་ཁང་གི་ཇོ་ཁང་གི་ཉེ་འཁོར་དུ་མེ་སྐྱོན་བྱུང་སྟེ་མེ་ལྕེ་འབར་བཞིན་པ་ལྟ་བུ་མཐོང་རྒྱུ་ཡོད་ཀྱང་། ངོ་དེབ་ཀྱི་ཐོག་ལ་མི་ཞིག་དང་དེ་མིན་གྱི་གནས་ཚུལ་འབྱུང་ཁུངས་གཞན་ཁག་གིས་བརྗོད་དོན་བྱས་ན། མེ་སྐྱོན་བྱུང་ས་དེ་ཇོ་ཁང་མ་ཡིན་པ་དང་། ཇོ་ཁང་གི་རྒྱབ་ཕྱོགས་མ་ཎི་ལྷ་ཁང་ཞིག་ཡོད་པ་དེ་ཡིན་ལུགས་སོགས་དང་། དེ་བཞིན་ལྷ་སའི་ཇོ་བོའི་སྐུ་དང་དེ་མིན་གྱི་རྩ་ཆེའི་སྐུ་གསུང་ཐུགས་རྟེན་སོགས་ལ་མེ་སྐྱོན་གྱི་གནོད་སྐྱོན་བྱུང་མེད་པ་སོགས་ཀྱི་གནས་ཚུལ་རིམ་པ་ཞིག་ཐོན་བཞིན་པ་རེད་འདུག་འོན་ཀྱང་ད་ལྟའི་སྐབས་འདི་ལ་གནས་ཚུལ་འདིའི་ཐད་ལ་ཁུངས་ལྡན་ར་སྤྲོད་བྱེད་མཁན་དང་། བྱུང་རྐྱེན་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཞིག་ཤེས་རྟོགས་བྱེད་རྒྱུ་ཁག་པོ་འདུག་པས། རིམ་པས་གནས་ཚུལ་ཇེ་གསལ་དུ་ཕྱིན་པའི་རྗེས་ལ་ཞིབ་ཕྲ་ཞུ་རྒྱུ་སྟབས་ཞུ་རྒྱུ་ཡིན། ཕྱི་ལོ་2016་གི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡས་ཐེ་གཏོགས་བྱས་ཡོད་མེད་ཀྱི་ཐོག་ལ་དྲི་ཞིབ་གནང་མཁན་ཨ་མི་རི་ཀའི་དམིགས་བསལ་དྲི་ཞིབ་པས། ཁ་སང་གཟའ་པ་སངས་ཀྱི་ཉིན་མོ་ར་ཤི་ཡའི་སྤྱི་ཚོགས་དྲ་རྒྱའི་ལས་ཁང་ཞིག་དང་། དེའི་ལས་བྱེད་པ་མི་12་དང་དེར་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་མཁན་བཅས་ཀྱི་ཐོག་ལ་ཁྲིམས་འགལ་ཉེས་འཛུགས་བྱས་ཡོད་པ་འདི་ནི། ར་ཤི་ཡས་ཨ་མི་རི་ཀའི་ཆབ་སྲིད་ཀྱི་ནང་ལ་ཐེ་གཏོགས་བྱས་ཡོད་མེད་ཀྱི་ཐོག་ལ་དྲི་ཞིབ་ལས་དོན་གྱི་ནང་ར་ཤི་ཡའི་མི་རིགས་ཁག་ལ་ཁྲིམས་འགལ་ཉེས་འཛུགས་བྱས་པ་ཐོག་མ་དེ་ཡིན་པ་རེད། ཁ་སང་གཟའ་པ་སངས་ཉིན་མོ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏན་དུ་དབུས་ཁྲིམས་དོན་བཤེར་དཔང་ལྷན་ཚོགས་ཤིག་གིས་ར་ཤི་ཡའི་གཞུང་དང་འབྲེལ་བ་ཡོད་པའི་སེན་པི་ཏེར་སི་བྷག་ཏུ་རྟེན་གཞི་བྱས་པའི་གློག་འཕྲིན་དྲ་རྒྱའི་ཉམས་ཞིབ་ལས་ཁང་ཞིག་གིས་ཕྱི་ལོ་2016་གི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ཌོ་ནལ་ཏྲམ་ལ་ཕྱོགས་ཞེན་རྒྱབ་སྐྱོར་གྱི་ལས་འགུལ་ཞིག་སྤེལ་ཡོད་པའི་ཉེས་འཛུགས་བྱས་ཡོད་པ་རེད། ཨ་རིའི་ཁྲིམས་དོན་གྱོད་འཛུགས་པ་ཚོས་ར་ཤི་ཡའི་དྲ་རྒྱའི་ཉམས་ཞིབ་ཁང་དེ་དང་། དེར་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་མཁན་ར་ཤི་ཡའི་ཚོང་ལས་འབྱོར་ལྡན་པ་ཡིབ་ཇེ་ནི་པྲོ་གོ་ཟིན་དང་ཁོང་གི་བཟོ་ཚོང་ལས་ཁང་གཉིས་བཅས་ཀྱི་ཐོག་ལ་ནག་ཉེས་གྱོད་འཛུགས་དངོས་སུ་བྱས་ཡོད་པ་རེད། ཁྲིམས་འགལ་ཉེས་འཛུགས་དེ་དག་གི་ནང་ལ། ར་ཤི་ཡའི་འབྱོར་ལྡན་པ་པྲོ་གོ་ཟིན་དང་ཁོང་གི་བཟོ་ཚོང་ལས་ཁང་དེས་ར་ཤི་ཡའི་དྲ་རྒྱའི་ལས་ཁང་དེ་ལ་དཔལ་འབྱོར་གྱི་མཐུན་རྐྱེན་རོགས་རམ་བྱས་ཏེ། ཨ་མི་རི་ཀའི་སྲིད་འཛིན་འོས་བསྡུར་གནོད་སྐྱོན་གཏོང་ཐབས་བྱས་ཡོད་པའི་ཉེས་འཛུགས་བྱས་ཡོད་པ་རེད། ཨ་མི་རི་ཀའི་དབུས་ཁྲིམས་འཛིན་ལྷན་ཁང་གི་སྤྱི་ཁྱབ་ཁྲིམས་དཔོན་ལས་ཚབ་པ་རོཌ་རོ་སན་ཐན་གྱིས་རྒྱལ་ས་ཝ་ཤིང་ཏན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། ར་ཤི་ཡའི་ངན་བྱུས་ལྐོག་གཤོམ་པ་དེ་དག་གིས་ཨ་མི་རི་ཀའི་སྤྱི་ཚོགས་ཀྱི་ནང་ལ་མི་མཐུན་པའི་འགལ་ཟླ་བཟོ་ཐབས་དང་། དམངས་གཙོའི་ལམ་ལུགས་ལ་མང་ཚོགས་ཀྱི་ཡིད་ཆེས་མེད་པ་བཟོ་ཐབས་བྱས་ཡོད་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་དམིགས་བསལ་དྲི་ཞིབ་པའི་ཉེས་འཛུགས་དེ་དག་གི་ནང་ལ། ར་ཤི་ཡས་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་དུས་རིང་འདིར་ཤུགས་རྐྱེན་གཏོང་ཐབས་ཀྱི་ལས་འགུལ་སྤེལ་ཡོད་པ་དང་། ར་ཤི་ཡའི་མི་རིགས་ནག་ཅན་པ་དེ་དག་གིས་སྐུ་ཞབས་ཌོ་ནལ་ཏྲམ་གྱི་འོས་བསྡུའི་ལས་འགུལ་གྱི་ལས་བྱེད་པ་དང་མཉམ་དུ་ངན་པ་ལག་འབྲེལ་བྱ་ཐབས་བྱས་ཡོད་པའི་ཉེས་འཛུགས་བྱས་ཡོད་པ་རེད། འོན་ཀྱང་སྲིད་འཛིན་ཌོ་ནལ་ཏྲམ་གྱི་ཊུའི་ཊར་དྲ་རྒྱའི་ཐོག་ལ། ཁོང་རང་གི་འོས་བསྡུའི་ལས་བྱེད་པ་དང་ར་ཤི་ཡའི་དབར་ལ་ངན་པ་ལག་འབྲེལ་གྱི་འབྲེལ་བ་གང་ཡང་མེད་ཅེས་བསྐྱར་བརྗོད་གནང་ཡོད་པ་རེད། ཨ་ཧྥེ་རི་ཁའི་རྒྱལ་ཁབ་ནཱི་ཇེ་རི་ཡའི་བདེ་འཇགས་ཉེན་རྟོག་པས་བརྗོད་དོན་བྱས་ན། ཁ་སང་གཟའ་པ་སངས་ཀྱི་ཉིན་མོ་བྱང་ཤར་གྲོང་ཁྱེར་མ་དི་ཀུ་རི་གི་ཉེ་འགྲམ་དུ། ཉ་ཚོང་ཁྲོམ་ར་ཞིག་ཏུ་མི་ཚོགས་ཆེ་བའི་ཐོག་ལ་རང་སྲོག་བློས་གཏོང་བ་མི་གསུམ་གྱིས་གཏོར་རྒོལ་བྱས་པའི་ནང་ལ་ཉུང་མཐར་ཡང་མི་18་སྲོག་སྐྱོན་དང་གཞན་22་ཙམ་ལ་རྨས་སྐྱོན་བྱུང་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་ན། ནཱི་ཇེ་རི་ཡའི་ལྷོ་ནུབ་མངའ་སྡེ་སྦོར་ནུ་གི་གྲོང་ཁྱེར་ལྟེ་བ་ཁོན་ཌུ་ག་ཡི་ནང་ལ། སྔ་དྲོའི་ཆུ་ཚོད་8་དང་ཕྱེད་ཀ་ཙམ་ལ་རང་སྲོག་བློས་གཏོང་བ་དེ་དག་གིས་གཏོར་རྒོལ་དེ་བྱས་ཡོད་པ་རེད། ད་ལྟའི་སྐབས་འདི་ལ་གཏོར་རྒོལ་བྱེད་མཁན་དེ་དག་སུ་ཡིན་མཁན་ཁག་ངོས་ལེན་བྱེད་མཁན་སོགས་བྱུང་མེད་པ་རེད། ནཱི་ཇི་རི་ཡའི་གྲོང་ཁྱེར་མ་དུ་གུ་རི་དེ་ནི་ཡུལ་འདིའི་ནང་ལ་ཆེས་གདུག་རྩུབ་ཅན་གྱི་མཐའ་ལྷུང་བའི་སྒྲིག་འཛུགས་དེ་དག་གི་འབྱུང་ཁུངས་ས་གནས་ཤིག་ཡིན་པ་དང་། ཨི་སི་ལམ་ཆོས་ལུགས་ཀྱི་ཆོས་ཞེན་ཅན་མཐའ་ལྷུང་བ་དེ་དག་གིས་ཕྱི་ལོ་2009་ཡི་ལོ་ནས་བཟུང་གྲོང་ཁྱེར་འདིའི་ནང་ལ་གཏོར་རྒོལ་ཡང་ཡང་བྱས་པའི་དུས་རིང་ལ་ད་བར་མི་གྲངས་ཁྲི་གཉིས་ལྷག་ཙམ་ཞིག་བསད་ཡོད་པ་དང་། དེ་མིན་མི་མང་ས་ཡ་གཉིས་ལྷག་ཙམ་ཞིག་རང་ཁྱིམ་ཁ་བྲལ་ཏེ་བྲོས་བྱོལ་དུ་ཕྱིན་པའི་གནས་ཚུལ་རིམ་པ་བྱུང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏན་ནས་VOA་ཨ་རི་རླུང་འཕྲིན་ཁང་ཡིན། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་དང་སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། ཉེ་ཆར་ལྷོ་ཀོ་རི་ཡའི་ནང་ལ་དགུན་དུས་ཨོ་ལིམ་པིག་གི་རྩེད་འགྲན་འཚོགས་ནས། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་འབྲེལ་བ་བྱུང་བ་འདིས་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབར་ལ་ཕྱི་འབྲེལ་འཐབ་ཇུས་ཀྱི་ནང་ལ་གནས་སྟངས་ཛ་དྲག་ཅན་དེ་ཕྲན་བུ་ལྷིང་འཇགས་བྱུང་ཡོད་ཀྱང་། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་ཕྱོགས་གཉིས་ཀྱི་དབར་ལ་གྲོས་མོལ་བསྐྱར་གསོ་ཡོང་རྒྱུའི་རེ་གཞི་མེད་པའི་གནས་སྟངས་འོག་ལ་ད་ལྟ་ཡིན་མུས་ཡིན་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧེ་དར་ནོ་རེད་ཀྱིས། ཨ་མི་རི་ཀས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་གནད་དོན་གྱི་ཐོག་ལ་དོན་ཕན་གྱི་གྲོས་མོལ་ཤུགས་ཆེ་ཙམ་ཡོང་ཐབས་སུ་གྲོས་གཞི་ཞིག་བཏོན་རྒྱུར་སྔོན་འགྲོའི་གྲོས་བསྡུར་ཞིག་བྱེད་འདོད་ཡོད་ཅེས་གསུངས་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་དུ། ཨ་མི་རི་ཀའི་གཞུང་གིས་སྔོན་འགྲོའི་གྲོས་བསྡུར་བྱེད་འདོད་ཡོད་པ་འདི་ནི། ཨ་མི་རི་ཀས་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་བསྐྱར་གསོ་བྱེད་ཕྱོགས་ཀྱི་ཐད་ལ་ཁ་ཕྱོགས་བསྒྱུར་བའི་རྣམ་པ་ཞིག་ཡིན་པ་དང་། དེ་ཡང་ཨ་རིའི་སྲིད་འཛིན་གཞོན་པ་སྐུ་ཞབས་མའིག་ཕེན་སི་ལྷོ་ཀོ་རི་ཡའི་གྲོང་ཁྱེར་པིོང་ཅང་གི་ནང་ལ་དགུན་དུས་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོར་ཕེབས་བཞུགས་གནང་བའི་རྗེས་སུ་བྱུང་བའི་གནས་ཚུལ་ཞིག་ཀྱང་ཡིན་པ་རེད། ཝ་ཤིང་ཏོན་པོ་སི་གསར་ཤོག་གི་གནས་ཚུལ་སྤེལ་དོན་བྱས་ན། སྲིད་འཛིན་གཞོན་པ་སྐུ་ཞབས་མའིག་ཕེན་སི་གིས་ལྷོ་ཀོ་རི་ཡའི་ནང་ལ་གཟིགས་སྐོར་འདིའི་དུས་རིང་། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་གཞུང་གིས་བྱང་ཀོ་རི་ཡ་དང་མཉམ་དུ་འབྲེལ་གཏུག་བྱེད་ཕྱོགས་ཀྱི་ཐད་ལ་ཆ་རྐྱེན་དེ་དག་གི་ཐོག་ལ་གྲོས་མཐུན་བྱུང་ཡོད་པ་རེད། ཉེ་དུས་བྱང་ཀོ་རི་ཡ་དང་གྲོས་མོལ་བྱེད་རྒྱུའི་ཆ་རྐྱེན་ཕྲན་བུ་ལྷོད་ཡངས་སུ་བཏང་ཡོད་མིན་ལ་མ་ལྟོས་པར། སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་གནད་དོན་འདིའི་ཐད་ལ་རྒྱལ་སྤྱིའི་གནོན་ཤུགས་ཤུགས་ཆེ་རྒྱུན་འཛིན་བྱེད་རྒྱུའི་ལས་འགུལ་མུ་མཐུད་སྤེལ་བཞིན་པའི་འོག་བྱང་ཀོ་རི་ཡའི་ཐོག་ལ་ཨ་མི་རི་ཀའི་སྲིད་གཞུང་གི་སྤྱི་ཡོངས་ཀྱི་སྲིད་བྱུས་ལ་འགྱུར་བ་མེད་པར་གནས་མུས་ཡིན་པ་རེད། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་དང་སྲིད་དོན་དཔྱད་ཞིབ་པ་འགའ་ཞིག་གིས་ཨ་མི་རི་ཀས་བྱང་ཀོ་རི་ཡའི་ཐོག་ལ་དམ་དྲག་བཀོད་འདོམས་བྱས་ཏེ་གནོན་ཤུགས་ཇེ་ཆེར་གཏོང་རྒྱུའི་སྲིད་བྱུས་འདི་ལ་གྲུབ་འབྲས་གང་འཚམ་བྱུང་ཡོད་པའི་བསྔགས་བརྗོད་གནང་གི་ཡོད་ཀྱང་། ཕྱོགས་གཞན་འགའ་ཞིག་གིས་བྱང་ཀོ་རི་ཡས་ཨ་མི་རི་ཀ་དང་གྲོས་མོལ་བྱེད་རྒྱུར་འུ་ཐུག་ཐབས་ཟད་ཀྱི་གནས་སྟངས་ཤིག་མ་བྱུང་བར་དུ་ཁོང་ཚོས་གྲོས་མོལ་བྱེད་རྒྱུ་ཁག་པོ་ཡིན་པར་བརྟེན། ཨ་མི་རི་ཀས་བྱང་ཀོ་རི་ཡའི་ཐོག་ལ་རྒྱལ་སྤྱིའི་དཔལ་འབྱོར་དམ་དྲག་བཀོད་འདོམས་དང་དེ་མིན་གྱི་གནོན་ཤུགས་མུ་མཐུད་སྤྲོད་ཐབས་ཀྱི་སྲིད་བྱུས་དེ་མུ་མཐུད་ནས་དམ་འཛིན་བྱེད་དགོས་པའི་དགོངས་ཚུལ་འཛིན་གྱི་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ཇ་ཁོབ་ཛུ་མ་ཡི་ཐོག་ལ། འདི་བསྐྱར་དུ་སྙན་ཞུ་གི་ཡིན། ལྷོ་ཨ་ཧྥེ་རི་ཀའི་རྒྱལ་ཁབ་ཇ་ཁོབ་ཛུ་མ་ཡི་ཐོག་ལ་ལྐོག་ཟ་རུལ་སུངས་ཀྱི་དཀའ་རྙོག་ཚབས་ཆེའི་འོག་ལ་དགོངས་ཞུ་གནང་དགོས་བྱུང་བའི་རྗེས་སུ་སྲིད་འཛིན་གསར་པ་སྐུ་ཞབས་སེ་རི་ར་མ་ཕོ་ས་ཡིས་ཡུལ་འདིའི་ནང་ལ་སྐྱ་རེངས་ཀྱི་དུས་རབས་གསར་པ་ཞིག་འགོ་ཚུགས་ཡོད་པའི་ནང་ལ། ཁོང་གིས་ལྐོག་ཟ་རུལ་སུངས་ལ་ཁ་གཏད་འཐབ་རྩོད་བྱ་རྒྱུའི་ཁས་ལེན་གནང་ཡོད་པ་རེད། ཁ་སང་གཟའ་པ་སངས་ཀྱི་ཉིན་མོ་སྐུ་ཞབས་ར་མ་ཕོ་ས་ཡིས་རྒྱལ་ཡོངས་གསུང་བཤད་ཐོག་མ་དེའི་ནང་ལ། རྒྱལ་ཁབ་ཀྱི་ནང་ལ་དུས་རབས་གསར་པའི་རེ་གཞི་བཟང་པོ་ཞིག་དང་། རྒྱལ་ཁབ་ཀྱི་དཔལ་འབྱོར་བསྐྱར་གསོ་བྱེད་རྒྱུའི་མ་འོངས་འཆར་སྣང་ཞིག་གསལ་སྟོན་གནང་ཡོད་པ་རེད། སྐུ་ཞབས་ར་མ་ཕོ་ས་ཡིས་ང་ཚོའི་རྒྱལ་ཁབ་འདིའི་ནང་ལ་སྐྱ་རེངས་ཀྱི་དུས་རབས་ཤིག་འགོ་ཚུགས་ཡོད་པར་བརྟེན། འདས་པའི་གནས་ཚུལ་དེ་དག་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ད་ལྟ་ང་ཚོས་རྒྱང་སྲིང་ཞུ་རྒྱུའི་ལས་རིམ་ཁག་ཅིག་སྙན་སྒྲོན་ཞུ་རྒྱུར། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། ཉི་ཧོང་གི་ནང་ཉིན་དྲུག་མཛད་རིམ་གྱི་མཛད་དོན་ཁག་བསྐྱངས་རྗེས། སྲིད་སྐྱོང་མཆོག་བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ནས་ཉི་ཧོང་ལ་ཕེབས་ཐོན་གནང་ཡོད་པ། རྒྱ་ནག་གི་སྐྱོན་བརྗོད་ལ་རྒྱ་གར་གྱིས་མོས་མཐུན་བྱེད་ཀྱི་མེད་པ། རྒྱ་ནག་གི་ཧུའེ་ཁ་ཆེའི་གྲངས་ཉུང་མི་རིགས་ཀྱི་ཆོས་ཕྱོགས་ཀྱི་སློབ་གཉེར་ལ་བཀག་སྡོམ་འཕྲད་སྲིད་པ། བོད་ཀྱི་སྟོད་མངའ་རིས་འབྲོག་ཁུལ་དུ་ལོ་གསར་གཏོང་སྲོལ་དབུས་ཁུལ་དང་མི་འདྲ་བ་ཡོད་པའི་ཐད། གསར་འགོད་པ་ཚེ་རིང་དབང་རྒྱལ་ལགས་ཀྱིས་མངའ་རིས་ནས་ཡིན་པའི་འབྲེལ་ཡོད་མི་སྣར་གནས་འདྲི་ཞུས་པའི་གནས་ཚུལ་དང་། དེ་བཞིན་ང་ཚོའི་བདུན་རེའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་བཅས་རྒྱང་སྲིང་བསྐྱོད་ན་དེ་དུས་དགོངས་འཇགས་ཡོད་པ་ཞུ། གཤམ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་ནང་ཉིན་དྲུག་ཙམ་རིང་གི་མཛད་དོན་ཁག་བསྐྱངས་རྗེས། སྲིད་སྐྱོང་མཆོག་བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ནས་ཉི་ཧོང་ལ་ཕེབས་ཐོན་གནང་ཡོད་པའི་སྐོར། རྒྱལ་མཚན་ཚེ་རིང་གིས་ཉི་ཧོང་དུ་ཡོད་པའི་སྐུ་ཚབ་དོན་གཅོད་སྐུ་ཞབས་ལུང་རྟོགས་ལགས་སུ་སྲིད་སྐྱོང་མཆོག་གིས་ཉི་ཧོང་ནང་གི་མཛད་རིམ་ཁག་གི་ཐད་གནས་འདྲི་ཞུས་པའི་གནས་ཚུལ་གསན་གྱི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་ནང་ཉིན་དྲུག་ཙམ་རིང་གི་མཛད་དོན་ཁག་བསྐྱངས་རྗེས། སྲིད་སྐྱོང་མཆོག་བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ནས་ཉི་ཧོང་ལ་ཕེབས་ཐོན་གནང་ཡོད་པ་དང་། སྲིད་སྐྱོང་མཆོག་གིས་ཉི་ཧོང་ནང་ཉིན་དྲུག་ཙམ་རིང་གི་འཚམས་འདྲི་གནང་རིང་། ཉི་ཧོང་གི་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཁྲིམས་བཟོ་བ་ཁག་དང་མཇལ་འཕྲད་དང་། མཐོ་རིམ་སློབ་གྲྭ་ཁག་དང་། ཉི་ཧོང་མི་མང་ལ་བཀའ་སློབ། དེ་བཞིན་ཉི་ཧོང་གི་གསར་འགྱུར་ལས་ཁང་ཁག་ཅིག་གི་བཅར་འདྲི་དང་ལེན་གནང་རྒྱུ་ཡིན་འདུག་དེ་ཡང་ཉི་ཧོང་དུ་ཡོད་པའི་སྐུ་ཚབ་དོན་གཅོད་སྐུ་ཞབས་ལུང་རྟོགས་ལགས་ཀྱིས་སྲིད་སྐྱོང་མཆོག་གིས་ཉི་ཧོང་གི་མཛད་རིམ་ཁག་གི་ཐོག་འདི་རླུང་འཕྲིན་ཁང་གི་གསར་འགོད་པའི་གནས་འདྲི་དང་ལེན་གནང་སྐབས། སྐུ་ངོ་སྲིད་སྐྱོང་འདི་ཟླ་གཉིས་པའི་ཚེས་18ལ། སང་ཉིན་ད་སང་ཉིན་རེད་བ་ལ། སང་ཉིན་དེ་ཞབས་སོར་འཁོད་ནས་18ནས་23བར་དུ་ཉི་ཧོང་ནང་ལོགས་ལ་སྤྱི་བཏང་གི་མཛད་འཆར་བསྐྱང་ཡ་ཡོད་རེད་ལོ། དེ་འདི་ནས་ད་ལྟ་དམིགས་བསལ་ཏོག་ཀྱོ་ནང་ལ་བྱས། དེ་ནས་ཉི་ཧོང་གི་རྒྱལ་ས་རྙིང་པ་ཁྱོ་ཏོ་བྱས། ཨོ་ས་ཀ་དེ་ག་ལ་མི་མང་བཀའ་སློབ་དང་གང་ལྟར་གསར་འགོད་པ་ཁག་ལ་མཇལ་འཕྲད་གནང་ཡ་ཡོད་རེད་ཞུ་ཡ་ཡིན་ལོ། ཅིག་ཉི་ཧོང་དུ་ཅིག་ཆུ་ནང་དུ་ཅིག་དབུ་ཁྲིད་རྣམ་ཚོ་ང་ཚོ་སྐུ་ཚབ་དོན་གཅོད་ཁང་ནས་གནང་གི་ཡོད་ན་ག་འདྲ་ཟེར་ན། ད་རེས་ང་ཚོ་དོན་གཅོད་ཁང་ནས་གོ་སྒྲིག་ཞུས་ནས་སྤྱིར་བཏང་ནི་ད་ང་ཚོ་ཉི་ཧོང་ནང་ལོགས་ལ་བོད་པ་ལ་དོ་སྣང་གནང་མཁན་དང་རྒྱབ་སྐྱོར་ཚོགས་པ་མང་པོ་ཡོད་རེད་བ་ལོ། ལགས་རེད། ཁོ་རང་ཚོ་མཐུན་འགྱུར་འོག་འདི་གནང་དགོས་ཞུ་ཡིན་ལོ། ལགས་སོ། ད་སྲིད་སྐྱོང་མཆོག་མི་སྒེར་ཉི་ཧོང་ནང་ཆིབས་གནང་སོང་ན་སློབ་གྲྭ་ག་པར་ག་པར་ཆིབས་གནང་དགོས་སོང་པ། ད་ལྟ་འདི་དེ་མཐོ་རིམ་སློབ་གྲྭ་ཁག་གཉིས་ལ་མཇལ་འཕྲད་ཁང་དང་བཀའ་སློབ་བྱས། ལགས་སོ། ཨ་ནི་དེ་ནས་མི་མང་བཀའ་སློབ་དེ་ད་ལྟ་དེ་ཏོག་ཀྱོ་བྱས། དེ་ནས་ཁྱོ་ཏོ་ད་ལྟ་རྒྱལ་ས་རྙིང་པ་གི་ཁྱོ་ཏོ་ལ་བྱས། ཨོ་ས་ཀ་དེ་ག་ལ་མི་མང་བཀའ་སློབ་དེ་ཁོ་དང་བོད་དོན་ངོ་སྤྲོད་ཐོག་ལ་བཀའ་སློབ་གནང་ཡོད་ཞུ་ཡིན། ལགས་སོ། ཨ་ནི་ད་ཅིག་ཕེབས་དུས་ཡག་ལོས་ཡོང་གི་འདུག་འདི་རིང་ནས། སྐུ་ངོ་སྲིད་སྐྱོང་གི་མཛད་འཆར་ཚང་མ་ཡག་པོ་ཡོང་གི་འདུག་ད་དམིགས་བསལ་ཉི་ཧོང་ནང་ལོགས་ལ་ད་ལྟ་ཅིག་དོ་སྣང་ལེན་མཁན་དང་དེ་ནས་ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད་བ་ལོ། ལགས་རེད། ལགས་རེད། ད་དེ་འདྲ་ཤུགས་ཆེན་པོ་དེ་འདྲ་གཅིག་གཉིས་ཅིག་ཡོད་རེད། ཁོ་རང་ཚོ་གི་ད་ལྟ་སྐུ་ངོ་སྲིད་སྐྱོང་ཕེབས་ལ་ཞེ་དྲག་གི་ཅིག་དོ་སྣང་གནང་ནས་ད་ལྟ་ང་ཚོ་དེ་ཕེབས་པའི་སྒང་ལ་གསར་འགོད་གསར་འགྱུར་ཁག་ལྔ་ནས་སྐུ་ངོ་སྲིད་སྐྱོང་ལ་ད་ལྟ་བཀའ་སློབ་ཅིག་བཀའ་འདྲི་ཞུ་ཡས་དེ་འདྲས་དང་། དེ་ནས་ཡང་མི་མང་བཀའ་སློབ་གནང་ཡས་དང་དེ་འདྲས་བྱས་ནས། ཅིག་ད་ཉི་ཧོང་ད་ནི་ག་སོ་ཐིང་ཊེང་ཟེར་གི་རེད་བ་ལོ། ལགས་རེད། ལོ་ད་དེ་འདྲའི་ཐོག་ནས་སྐུ་ངོ་སྲིད་སྐྱོང་བཀའ་སློབ་གནང་འདི་ལ་དམིགས་བསལ་ད་ནི་བོད་དོན་གྱི་ཐོག་ལ་དོ་སྣང་ཞེ་དྲག་ལེན་གྱི་འདུག་ཞུ་ཡིན་ལོ། ལགས་སོ། ཅིག་རྩ་བ་ཅིག་དགོངས་དག་ལ་ང་ཚོ་ཉི་ཧོང་གི་གྲོས་ཚོགས་ནང་ལ་ཅིག་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་ཁྲིམས་བཟོ་བ་འདྲ་ཡོད་ར་ན། ཁོ་རང་ཚོ་མཇལ་འཕྲད་ཡོད་ན། ཁོ་རང་ཚོ་མཇལ་འཕྲད་ཡོད་ན་མེད་ན། ད་ནན་ད་ངས་ལམ་སང་ཞུ་ཐུབ་ཀྱི་མི་འདུག་རེད་བ། ད་ངས་ལགས་རེད། རྗེས་ལ་ངས་གསར་འགྱུར་ཐོན་ན་ཞུ་ཆོག་པ་ཞུ་ཡིན། དེ་འདྲ་ང་ཚོ་ཡང་སྤྱི་བཏང་གི་ཉི་ཧོང་འདི་གུ་ཡངས་པོ་ཞེ་དྲག་རེད་དེ། ང་ཚོ་གནས་ཚུལ་ཚང་མ་ད་ལྟ་གཞི་ནས་ད་སྐུ་ངོ་སྲིད་སྐྱོང་སང་ཉིན་ཞབས་སོར་འཁོད་དགོས་པ་རེད་བ། ལགས་རེད། ལགས་རེད། ད་ངས་གནས་ཚུལ་ཚང་མ་ཞུས་བཞག་པ་ནས་མཚམས་མཚམས་ཡང་རེད་རེད་རེད། ཅིག་ཁ་ཤས་ལ་ཡང་ཅིག་འགོག་རྐྱེན་འཕྲད་ཀྱི་འདུག་བ་ལོ། ལགས་རེད། ཡང་འགྱུར་བ་འགྲོ་ཡོད་ཀྱི་རེད། ལགས་རེད་ལགས། ཨ་ནི་རྩ་བ་ཅིག་ད་དེ་ཤ་ཉི་ཧོང་ནང་ལ་ཡ་ཅིག་གནམ་གཤིས་ག་འདྲ་ཡིན་ན། ཉི་ཧོང་གནམ་གཤིས་སྐྱིད་པོ་འདུག་ད་གནམ་གཤིས་གྲང་མོ་རེད་དེ། ཡིན་ནའི་འདི་འདྲ་ཅིག་ག་སོ་རེད། ད་ལྷན་རྒྱས་ཚོ་ཨ་རི་ཞུ་བ་ནང་བཞིན་གྱི་ཅིག་ཚང་མ་ལོ་གྲ་སྒྲིག་པོ་ཡོད་རེད་བ་ལོ། ལགས་རེད། དུས་ཚོད་ཡག་པོ་ཡོད་དུས་སྒང་ལ་དཀའ་ངལ་གང་ཡང་ཡོད་མ་རེད་ལོ། ལགས་སོ། ད་དར་སྲིད་བ་ལ་བོད་པ་ནས་ས་ད་འཛམ་གླིང་ག་ས་ག་ལ་ཡ་ཅིག་བོད་ཀྱི་ལོ་གསར་ལ་ཡ་འདི་ཟེར་སྲུང་བརྩི་ཞུ་བ་རེད། ད་ཉི་ཧོང་ནང་བ་ལ་སྐུ་ཚབ་དོན་གཅོད་ཁང་ནས་ཅིག་ཡ་ད་ཅིག་ལོ་གསར་དེ་འདྲ་ཅིག་དབུ་ཁྲིད་གནང་ཅིག་ང་རང་ཚོའི་ཉི་ཧོང་ནང་ལ་ཡ་ལོ་གསར་གྱི་ཅིག་མཛད་འཆར་འདི་གས་དམིགས་བསལ་གྱི་ཡོད་ན་མེད་ན། ལགས་རེད། ད་དེ་རིང་སྤྱིར་བཏང་ང་ཚོ་ད་ཁྱེད་ཚོ་ཨ་རི་བཞུགས་མཁན་རྩིས་བྱས་ན་ང་ཚོ་བོད་པ་དེ་ཉུང་ཉུང་བཞུགས་ཉུང་ཉུང་རེད། ཡིན་ནའི་དེ་རིང་ད་ལྟ་ང་ཚོ་ཉི་ཧོང་ལ་ཡོད་པའི་བོད་པ་ད་དེ་དོན་གཅོད་ཁང་ལ་ལོ་གསར་གྱི་མཛད་སྒོ་དེ་རིང་ཚུགས་རེད་ལོ། ལགས་སོ། ལགས་སོ། དེ་རིང་ང་ཚོ་ཞོགས་ཀས་ཆུ་ཚོད་11ནས་ཆུ་ཚོད་5བར་ཚུགས་ནས། ཁ་ད་བོད་པ་དང་ཉི་ཧོང་གཉིས་ཆ་བསྡོམས་ནས་མི་80ཙམ་ཕེབས་ཏེ་ཞེ་པོ་ཅིག་ཡག་པོ་བྱུང་སོང་ལོ། ལགས་སོ། ལགས་སོ། ད་སྤྱིར་བཏང་ནམ་རྒྱུན་ང་ཚོགས་ཁང་ཕྱི་ལོགས་ལ་ཡས་ནས་མང་པོ་ཞིག་གནང་གི་ཡོད་རེད་དེ། ད་ད་རེས་དོན་གཅོད་ཁང་ལ་འདུག་སེ་ལོ་གསར་དེ་ང་ཚོ་ཅིག་ག་སོ་རེད། དེ་ཉི་ཧོང་ལ་ཡོད་པའི་བོད་པའི་སྐྱིད་སྡུག་ཚོགས་པ་ཁོ་རང་ཚོ་གི་གོ་སྒྲིག་འོག་ལ་དེ་ཞུས་ནས་སྤྱིར་བཏང་ཡག་པོ་བྱུང་སོང་ཞུ་ཡིན་ལགས། ལགས་སོ། སྤྱིར་བཏང་ཁོང་རང་ཚོ་ལ་སྤྱིར་བཏང་ཅིག་ང་ཚོ་ཉི་ཧོང་ནང་ལ་ད་རྒྱལ་ས་ཊོ་ཀྱོ་གཙོ་བྱས་པའི་ཅིག་ཉི་ཧོང་ནང་ལ་ཅིག་བོད་པ་ཞེ་དྲག་མང་ལོས་ཡིན་ན། ད་ཉི་ཧོང་རྒྱལ་ཡོངས་ལ་ཁོ་རང་ད་མི་བོད་པ་ཡང་སྐྱབས་བཅོལ་གྱི་ལག་འཁྱེར་གསལ་པོ་དང་ཉི་ཧོང་བོད་དེ་ཉི་ཧོང་མི་མཉམ་དུ་ཆང་ས་སྐྱོན་མཁན་དང་འདི་གའི་ཚང་མ་བསྡོམས་པ་ལ་བྱས་ན་མི་100ལྷག་ཙམ་མ་ཤི་ཨ་ཡོད་སྲིད་མ་རེད་འདུག་ལོ། ང་ཚོ་འདུག་ང་ཚོ་ཡུ་རོབ་དང་ཨ་མི་རི་ཀ་རྩིས་བྱས་ན་ཉུང་ཉུང་རེད་རང་། ཞེ་དྲག་ཉུང་ཉུང་རེད། ད་དེ་ཉུང་ཉུང་ཡིན་དུས་ག་ལ་ལས་འགུལ་སྤེལ་དེ་ཏིས་ཁག་པོ་འདུག་རེད་འདུག་ག་མེད་ལ་རེད། ལས་འགུལ་སྤེལ་ཁག་པོ་དེ་ཡིན་ནའི་ད་ཡིན་ན་སྤྱིར་བཏང་ཉི་ཧོང་ནང་ལ་ཡང་ང་རང་ཚོ་བོད་དང་ཉི་ཧོང་གི་འབྲེལ་བ་དེ་དཔེ་དེ་ལོ་100ལྷག་གི་འབྲེལ་བ་ཡོད་དུས་སྒང་ལ། ནང་པ་གཅིག་པ་ཡིན་དུས་གང་དོ་སྣང་ལ་ངས་མ་ཤུགས་ཆེན་པོ་འདུག་བ། ལགས་རེད། འོ་དེ་འདྲས་སུ་དུས་གང་ལ་ཅིག་ལས་འགུལ་སྤེལ་ཚུལ་ལ་ཡག་པོ་ཡོང་གི་འདུག་ཞུ་ཡ་ཡིན་ལགས། ད་ཡང་རིང་མོ་ཅིག་འདི་སང་ཉིན་ད་སྐུ་ངོ་སྲིད་སྐྱོང་འདུག་བ་ཆུ་ནང་ད་ཉིན་མོ་ཁ་ཤས་ཕེབས་ཞུ་དོན་ཅག་གི་མཛད་འཆར་འདུག་ཐོག་ལ་ཅིག་དོན་གཅོད་ཁང་ལ་ཅིག་འདི་འདྲའི་གསར་འགོད་པ་ཅིག་སྐུ་ངོ་ད་ཅིག་དྲི་བ་དྲིས་ལན་བྱེད་མཁན་ཟེར་མཁན་ད་འདྲ་ཅིག་ཞལ་པར་གནང་མཁན་ད་འདྲ་མང་པོ་ཡོད་ཀྱི་རེད་ར། ད་རེས་ཅིག་མཛད་འཆར་ཐོན་དུས་ཡིན་དུས་གང་ལ་བཀའ་འདྲི་ཞུ་མཁན་དང་ཅིག་སྐུ་ངོ་སྲིད་སྐྱོང་མཇལ་གྱི་ཡིན་ཟེར་མཁན་མང་པོ་ཞེ་པོ་འདུག་ལ་ཤུགས་ཆེན་པོ། ལགས་ལགས། ད་ཁྱེད་རང་ང་ཚོ་མཛད་འཆར་སྐུ་ངོ་སྲིད་སྐྱོང་ད་རེས་གཉིས་པའི་ཚེས་18་ནས་23་བར་དུ་རེད་དེ། དཔེ་སྐུ་ངོ་སྐུ་ངལ་གསོས་མེད་པ་རེད་ཅིག་ཞེ་པོ་ཅིག་དང་མཛད་འཆར་དམ་པོ་ཆགས་སོང་ལ། ངས་དེ་རིང་སྐུ་ངོ་སྲིད་སྐྱོང་ལ་ཡིན་ཚུགས་པ་ཞལ་པར་ཅིག་ཕུལ་ཡིན། ལགས། དེ་ཙང་མཛད་འཆར་དམ་པོ་ཞེ་པོ་ཆགས་སོང་སྐུ་ངོ་ཞུ་ཡིན་ལགས། ལགས་སོ། ལགས་སོ། བྱས་ན་དེ་དགོངས་འདུ་ལ་བྱས་ན་འདི་འདྲ་ཞིག་ལ་ཚོད་ན་ཞུ་མ་འགྲོ། ལགས་ལགས་སོ། ད་ག་ཡིན། ཐུགས་རྗེ་གནང་། ལགས་ལགས་སོ། ཨ་ནི་ད་ལྟ་གོང་དང་བཅར་འདྲི་ཞུ་ས་དེ་ནི་ཉི་ཧོང་རྒྱལ་ས་ཊོ་ཀྱོ་ལ་ཡོད་པའི་སྐུ་ཚབ་དོན་གཅོད་ཁོང་རུང་འདུ་ལགས་རེད། ཨ་ནི་ཁོང་འདུ་ལགས་ལ་ཡང་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་རྒན་ལགས། ལགས་ལགས་སོ། ཞུ་ན་ཆོག་ཨ་ཡ་ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། ལགས་སོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དིས་ཉེ་དུས་ཡུལ་དེའི་ཤར་ཕྱོགས་ཀྱི་མངའ་སྡེ་ཨ་རུ་ན་ཅལ་པར་དེ་ཤི་ལ་འཚམས་འདྲིར་བསྐྱོད་པ་དེར་རྒྱ་ནག་གིས་ཁ་སང་རེས་གཟའ་པ་སངས་ཀྱི་ཉིན་སྐྱོན་བརྗོད་བྱས་ཡོད་པ་རེད། ཡིན་ན་ཡང་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་སྐུ་ཞབས་ར་བི་ཤི་ཁུ་མར་གྱིས་ཁ་སང་གསར་འགོད་པ་ཚོར་གཏམ་བཤད་ཅིག་གནང་སྐབས། ཨ་རུ་ན་ཅལ་པར་དེ་ཤི་ནི་རྒྱ་གར་གྱི་ཆ་ཤས་བསྙོན་མེད་ས་ཁུལ་ཅིག་ཡིན་པ་དེར་རྒྱ་གར་གྱི་དབུ་ཁྲིད་ཚོ་དང་མི་མང་རྣམས་རང་དབང་ཐོབ་ཐང་ཆ་ཚང་ཡོད་པས་རྒྱལ་ཁབ་གཞན་གྱིས་ཐེ་བྱུས་བྱེད་དགོས་དོན་རྩ་བ་ནས་ཡོད་མ་རེད་ཅེས་གསུངས་ཡོད་པའི་སྐོར་ཕུན་ཚོགས་ཚེ་ལགས་ནས་ཕྱོགས་སྒྲིག་གནང་བའི་གསན་གྱི་རེད། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ཉེ་དུས་ཡུལ་དེའི་ཤར་ཕྱོགས་ཀྱི་མངའ་སྡེ་ཨ་རུ་ན་ཅལ་པར་དེཤ་ལ་འཚམས་འདྲི་གཟིགས་སྐོར་ལ་བསྐྱོད་ཡོད་པ་དེར་རྒྱ་ནག་གིས་ཁ་སང་གཟའ་པ་སངས་ཀྱི་ཉིན་སྐྱོན་བརྗོད་བྱས་ཡོད་རེད། ཡིན་ན་ཡང་། རྒྱ་གར་གྱི་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པ་སྐུ་ཞབས་ར་བིཤ་ཀུ་མར་གྱིས་ཁ་སང་གསར་འགོད་པ་ཚོར་གཏམ་བཤད་ཅིག་གནང་པའི་སྐབས་ལ། ཨ་རུ་ན་ཅལ་པར་དེཤ་ནི་རྒྱ་གར་གྱི་ཆ་ཤས་བསྙོན་མེད་ཅིག་ཡིན་པས་ས་ཁུལ་དེར་རྒྱ་གར་གྱི་དབུ་ཁྲིད་ཚོ་དང་མི་མང་རྣམས་ལྟ་སྐོར་བྱ་རྒྱུར་རང་དབང་ཐོབ་ཐང་ཡོད་པས། རྒྱལ་ཁབ་གཞན་གྱིས་ཐེ་བྱུས་བྱེད་དགོས་དོན་རྩ་བ་ནས་ཡོད་མ་རེད་ཅེས་གསུངས་བཞག་རྒྱ་ནག་གིས་མངའ་ཁུལ་དེ་བཞིན་བོད་ལྷོ་ཕྱོགས་ཡིན་ལུགས་བཤད་དེ། མངའ་ཁུལ་དེ་ཡུལ་དེར་བདག་གི་ཡོད་པའི་འདོད་གཏམ་ཤོད་ཀྱི་ཡོད་པ་ལྟར། སྲིད་བློན་མོ་དི་མཆོག་ཁེ་ཉིན་གཟའ་ཕུར་བུའི་ཉིན་མངའ་སྡེ་དེར་འཚམས་འདྲི་གཟིགས་སྐོར་ལ་ཕེབས་པའི་རྗེས། རྒྱ་ནག་གིས་ཁ་སང་གཏམ་བཤད་ཅིག་བྱས་པའི་སྐབས་ལ། རྒྱ་གར་གྱིས་ས་མཚམས་ཀྱི་རྩོད་རྙོག་དེ་མགོ་རྙོག་ཆེ་རུ་གཏང་རྒྱུར་དམིགས་པའི་ལས་འགུལ་གྱི་རིགས་སྤེལ་རྒྱུ་མཚམས་འཇོག་བྱེད་དགོས་ཀྱི་འདུག་ཅེས་བཤད་འདུག་སྲིད་བློན་མོ་དི་མཆོག་ཨ་རུ་ན་ཅལ་པར་དེཤ་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་པ་དེར་རྒྱ་ནག་གིས་སྐྱོན་བརྗོད་བྱས་ཡོད་པར་ཁྱེད་རང་ཚོ་ལ་དགོངས་འཆར་ག་རེ་ཡོང་གི་འདུག་ཅེས། ཕྱི་རྒྱལ་གྱི་གསར་འགོད་པ་ཚོས་རྒྱ་གར་ལ་བཀའ་འདྲི་ཞུས་ཡོད་པར། རྒྱ་གར་གྱི་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པ་སྐུ་ཞབས་ར་བིཤ་ཀུ་མར་གྱིས། ཨ་རུ་ན་ཅལ་པར་དེཤ་ནི་རྒྱ་གར་གྱི་ཆ་ཤས་བསྙོན་མེད་ཅིག་ཡིན་པས། ང་ཚོའི་དབུ་ཁྲིད་ཚོ་དང་། མི་མང་ཚོ་མངའ་སྡེ་དེར་རང་དབང་གི་ཐོག་ནས་གཟིགས་སྐོར་ལ་ཕེབས་ཆོག་པའི་ཐོབ་ཐང་ཆ་ཚང་ཡོད་རེད་ཅེས་གསུངས་འདུག་སྲིད་བློན་མོ་དི་མཆོག་གིས་གཟའ་ཕུར་བུའི་ཉིན་ཨ་རུ་ན་ཅལ་པར་དེཤ་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་ཡོད་པར། ཡུལ་དེའི་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པ་གུའང་ཤུའང་གིས་ངོ་རྒོལ་བྱས་ཡོད་སྐོར་ཡུལ་དེའི་གསར་འགྱུར་ལས་ཁང་ཤིན་ཧུའ་ཡིས་གནས་ཚུལ་ཞིག་འབྲི་འགོད་བྱས་ཡོད་པ་དང་། རྒྱ་ནག་གི་མགྲིན་ཚབ་པ་དེས་རྒྱ་གཞུང་གིས་ཨ་རུ་ན་ཅལ་པར་དེཤ་ཡི་ས་ཁུལ་དེ་རྒྱ་གར་གྱི་མངའ་སྡེ་ཞིག་ཡིན་པའི་ངོས་འཛིན་རྩ་བ་ནས་བྱས་མེད་པས། རྒྱ་གར་གྱི་དབུ་ཁྲིད་ཚོས་རྩོད་རྙོག་ཅན་གྱི་ས་ཁུལ་དེར་གཟིགས་སྐོར་ལ་ཕེབས་རྒྱུ་དེར་ང་ཚོས་ངོ་རྒོལ་བྱེད་ཀྱི་ཡོད་ཅེས་བཤད་ཡོད་འདུག་རྒྱ་དཀར་ནག་གཉིས་ཀྱི་དབར་རྩོད་རྙོག་ཡོད་པའི་ས་མཚམས་རིང་ཚད་ཀི་ལོ་མི་ཊར་3488་ཡོད་པ་དང་། ཡུལ་གྲུ་གཉིས་ཀྱིས་ས་མཚམས་ཀྱི་རྩོད་རྙོག་ལ་འགྲིག་འཇགས་བྱ་རྒྱུར་དམིགས་བསལ་སྐུ་ཚབ་རིམ་པའི་བཀའ་གྲོས་ཐེངས་20་བྱས་ཡོད་རེད། སྲིད་བློན་མོ་དི་མཆོག་ཁེ་ཉིན་ཨ་རུ་ན་ཅལ་པར་དེ་ཤི་རྒྱལ་ས་ཨི་ཊ་ན་གར་གྱི་ནང་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་པའི་སྐབས་ལ། ཁོང་གིས་མངའ་སྡེ་དེའི་ནང་ལ་གསོ་བྱེད་སྨན་གྱི་གཙུག་ལག་སློབ་གཉེར་ཁང་ཞིག་དང་སྨན་ཁང་ཆེན་པོ་ཞིག་གསར་རྒྱག་གནང་རྒྱུའི་གསལ་བསྒྲགས་གནང་བཞག། आज यहाँ पर एक medical college, medical hospital, उसके शिलान्यास का मुझे अवसर मिला है। हमारे देश में आरोग्य के क्षेत्र में बहुत कुछ करने की आवश्यकता हम महसूस करते हैं। एक होता है human resource development, दूसरा होता है इंफ्रास्ट्रक्चर, तीसरा होता है most modern technology equipments. हम इन तीनों दिशाओं में हेल्थ सेक्टर को ताकत देने की दिशा में काम कर रहे हैं। ཉིན་གཅིག་གི་འཚམས་འདྲི་གཟིགས་སྐོར་དེའི་རྗེས་ལ་ཁོང་གིས་ཁྱིམ་མཚེས་མངའ་སྡེ་གཞན་ཞིག་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ཀན་སུའུ་ཞིང་ཆེན་ཁོངས་སུ་ཡོད་པའི་རྒྱ་ཧུའུ་ཡི་ཁ་ཆེ་གྲངས་ཉུང་མི་རིགས་ཀྱི་སློབ་ཕྲུག་རྣམས་ལོ་གསར་པའི་གུང་གསེང་གི་སྐབས་ཆོས་ཕྱོགས་སློབ་གཉེར་བྱ་རྒྱུར་ས་གནས་གཞུང་གིས་བཀག་འགོག་བྱས་ཡོད་པར་བརྟེན། ལོ་ངོ་བཅུ་ཕྲག་མང་པོའི་རིང་རྒྱ་ནག་གཞུང་དང་འབྲེལ་ལམ་བཟང་པོ་ཡོད་པའི་གྲངས་ཉུང་མི་རིགས་ཀྱི་སྤྱི་ཚོགས་ལ་བློ་འཚབ་ཆེན་པོ་སྐྱེ་གཞི་ཞིག་ཆགས་ཡོད་པའི་སྐོར་བསོད་ནམས་དབྱངས་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བའི་གསན་གྱི་རེད། འདི་ལོའི་ཕྱི་ཟླ་དང་པོར་རྒྱ་ནག་གིས་ཧུའེ་ཁ་ཆེའི་མི་འབོར་ཆེ་བའི་ཀན་སུའུ་ཞིང་ཆེན་གྱི་ཀུང་ཧུའེ་རྫོང་དུ་ཕྲུ་གུ་རྣམས་ལོ་གསར་པའི་གུང་གསེང་སྐབས་ཆོས་ཕྱོགས་ཀྱི་སློབ་གཉེར་བྱེད་རྒྱུར་བཀག་སྡོམ་བྱས་ཡོད་འདུག། འདི་ནི་རྒྱ་ཧུའེ་ཁ་ཆེ་བར་གཞུང་གིས་བཀག་སྡོམ་བྱས་པ་ཉེ་ཆར་གྱི་གནས་ཚུལ་དེ་ཆགས་ཡོད་པས། ཁོང་ཚོའི་སྤྱི་ཚོགས་ནང་གཞུང་གི་ཐག་གཅོད་བྱེད་སྟངས་དེ་ནི་ཁོང་ཚོའི་མི་ཚེའི་ནང་འདོད་པ་མེད་བཞིན་དུ་གཞུང་གིས་ཐེ་བྱུས་བྱས་པའི་མཐོང་ཚུལ་ཡོད་པ་མ་ཟད། ཀན་སུའུ་ཞིང་ཆེན་གྱི་ནུབ་བྱང་གི་ས་གནས་སུ་རྒྱ་ནག་ནུབ་རྒྱུད་དུ་ཆགས་པ་ཤིན་ཅང་གི་ཁ་ཆེ་ཡུ་གུར་བ་རྣམས་ལ་རྒྱ་ནག་གཞུང་གིས་དྲག་གནོན་བྱེད་སྟངས་དང་འདྲ་བའི་ཐབས་ལམ་ལག་བསྟར་བྱེད་སྲིད་པའི་ཞེད་སྣང་སླེབས་ཀྱི་ཡོད་རེད་ཅེས་རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་འདུག། སྤྱིར་རྒྱ་ཧུའེ་ཁ་ཆེ་རྣམས་ནི་སྤྱི་ཚོགས་ཆེ་བ་དང་མཉམ་གནས་ཡག་པོ་བྱུང་ཡོད་པ་དང་། ལོ་བཅུ་ཕྲག་མང་པོའི་རིང་རྒྱ་ནག་གཞུང་དང་འབྲེལ་ལམ་བཟང་པོ་ཡོད། ཧུའེ་ཁ་ཆེ་བ་རྣམས་ཀྱིས་རྒྱ་ནག་གཞུང་གིས་ཤིན་ཅང་དུ་དྲག་པོའི་ཁྲིམས་གཞི་འདྲ་བའི་དམ་དྲག་འོག་ཉེན་རྟོག་པའི་ལྟ་སྲུང་ས་ཚིགས་བཟོས་པ། བསམ་བློའི་སློབ་གསོའི་ལྟེ་གནས་ཁང་བཙུགས་པ། མི་མང་གི་ཁྲག་ནང་རིགས་རྫས་DNA་བསྡུ་བའི་སྐབས་རང་དང་འབྲེལ་བ་མེད་པའི་ལྟ་སྟངས་བཟུང་ཡོད་པ་རེད། འོན་ཀྱང་ཧུའེ་ཕྲུ་གུ་རྣམས་ཀྱིས་ཁ་ཆེའི་ཆོས་ཀྱི་སློབ་གཉེར་ཐད་ལོ་གསར་གྱི་གུང་གསེང་སྐབས་བཀག་སྡོམ་བྱེད་སྟངས་དེ་བདུན་ཕྲག་འདིའི་ནང་འགོ་བཙུགས་ཏེ་བདུན་ཕྲག་ཁ་ཤས་རིང་གནས་རྒྱུ་ཡིན་ཞིང་། བཀག་སྡོམ་བྱས་པ་དེ་ཁ་ཆེ་ཡུ་གུར་བའི་སྤྱི་ཚོགས་ལ་ལོ་གསར་གྱི་གུང་གསེང་དང་ལྟོས་མེད་བྱས་པ་དང་མཚུངས་རྒྱུ་ཡིན་མིན་གསལ་པོ་མེད་ཀྱང་། རྒྱལ་ཡོངས་སྒྲིག་སྲོལ་གསར་པ་ཞིག་འདི་ལོའི་ཕྱི་ཟླ་2་པའི་ཚེས་1་ཉིན་ལག་བསྟར་བྱས་པ་དང་མཚུངས་ཀྱི་ཡོད་པ་ནི། ཆོས་ལ་གཞུང་གི་ལྟ་སྲུང་ནན་དུ་གཏོང་རྒྱུ་ཡིན་པ་རེད། ཀན་སུའུ་ཞིང་ཆེན་གྱི་རྒྱལ་ས་ལིན་ཤ་ནི་རང་སྐྱོང་ཁུལ་ཞིག་ཡིན་པ་དང་། ལིན་ཤ་ནང་ཡོད་པའི་ཧུའེ་ཁ་ཆེ་བ་ཚོར་ཆོས་ཕྱོགས་སློབ་གཉེར་ཐད་དམ་དྲག་བྱེད་བཞིན་འདུག་ཅེས་ཡུལ་མི་ཚོས་རོའི་ཊར་གསར་ཁང་ལ་བརྗོད་ཡོད། ད་དུང་ཤར་ཕྱོགས་ཞིང་ཆེན་ཧེ་ནན་ནས་ཧུའེ་ཁ་ཆེའི་ཆོས་ཀྱི་ཨི་མཱམ་ལི་ཧའེ་ཡང་གིས་དྲ་ལམ་ཐོག་ལ་རྩོམ་ཡིག་ཞིག་སྤེལ་བའི་ནང་། སྲིད་ཇུས་ལག་བསྟར་བྱས་པ་དེས་རྒྱ་ནག་གི་རྩ་ཁྲིམས་རྡོག་རོལ་བཏང་ཡོད་ཟེར་བ་དང་། ལག་བསྟར་བྱེད་སྟངས་ནི་དགོད་བྲོ་བོ་དང་ཧང་སངས་པོ་བྱུང་ཞེས་བརྗོད་ཡོད་པ་དང་། ཁོ་རང་གིས་བྲིས་པའི་རྩོམ་ཡིག་ལ་ལྟ་ཀློག་བྱེད་མཁན་མང་པོ་བྱུང་ཡོད་འདུག། ཨི་མཱམ་ལི་ཧའེ་ཡང་གིས་རོའི་ཊར་གསར་ཁང་ལ་བཀག་སྡོམ་དེ་འདྲ་བྱེད་རྒྱུ་ལོ་མང་པོའི་གོང་ནས་གླེང་སློང་བྱུང་ཡོད་ཀྱང་། དངོས་སུ་ལག་བསྟར་བྱེད་པའི་སྐབས་སུ་ཆ་སྙོམས་མེད་པ་དང་མང་པོས་དོ་སྣང་བྱེད་ཀྱི་མེད། འདི་ལོ་ལག་བསྟར་ནན་པོ་བྱེད་སྟངས་ནས་གཞུང་གིས་དེར་བསམ་བློ་གཟབ་ནན་བཏང་བ་ཤུགས་ནས་བསྟན་གྱི་ཡོད་ཅེས་བརྗོད་འདུག། ལིན་ཤ་ཁུལ་གཞུང་གིས་ལིན་ཤ་གྲོང་ཁྱེར་དང་གུང་ཧི་རྫོང་གཉིས་ཀ་སྟངས་འཛིན་བྱེད་བཞིན་ཡོད་པ་དང་། ད་ལྟའི་ཆར་སྲིད་ཇུས་ཞིབ་ཕྲ་ཡོངས་བསྒྲགས་བཟོས་མེད་ཀྱང་། རྒྱ་ནག་གི་རྩ་ཁྲིམས་ནང་ཆོས་དང་ཤེས་ཡོན་གཉིས་ལོགས་སུ་འབྱེད་དགོས་པའི་ལམ་སྟོན་བྱས་ཤིང་། ལིན་ཤ་གཞུང་གི་དྲིལ་བསྒྲགས་ལྷན་ཁང་གིས་རོའི་ཊར་གསར་ཁང་གི་དྲི་བར་ཧྥེག་སི་བརྒྱུད་ནས་ལན་འདེབས་བྱས་པའི་ནང་། ཆོས་ཕྱོགས་ལས་དོན་སྟངས་འཛིན་ལས་ཁུངས་ཀྱིས་ཆོས་ལུགས་དེ་རྒྱ་ནག་གི་ཁྱད་ཆོས་ལྡན་པ་བཟོ་རྒྱུའི་ལམ་སྟོན་གཞིར་བཟུང་བྱས་པ་དང་། ཆོས་ལུགས་ལྟ་གྲུབ་མཐའ་ལྷུང་ཅན་སིམ་འཛུལ་དང་ཁྱབ་གདལ་ལ་མཐའ་གཅིག་ཏུ་རྒྱ་ནག་གཞུང་གིས་འགོག་རྒོལ་དང་སྲུང་སྐྱོབ་བྱེད་ཀྱི་ཡོད་ཅེས་བརྗོད་ཡོད། ཁྲིམས་ལུགས་འགྲོ་སྟངས་སྲུང་སྐྱོབ་བྱེད་རྒྱུ་ནི་ཆོས་ལུགས་སྲུང་སྐྱོབ་ཀྱི་བསམ་བློ་གལ་ཆེ་ཤོས་དེ་ཡིན་པ་དང་། བརྟན་ལྷིང་སྲུང་སྐྱོབ་དགོས་རྒྱུ་ཡང་ལན་འདེབས་ནང་ནན་བཤད་བྱས་ཡོད་འདུག། རྒྱ་ནག་རྒྱལ་ཡོངས་དྲིལ་བསྒྲགས་ལས་ཁུངས་ཀྱིས་རྒྱ་ནག་གཞུང་གིས་མི་སེར་རྣམས་ལ་ཁྲིམས་དང་མཐུན་པའི་ཆོས་དད་རང་དབང་སྤྲོད་ཀྱི་ཡོད་ཅེས་ལན་འདེབས་བྱས་འདུག། ཧུའེ་ཁ་ཆེའི་མི་རིགས་ལ་གཞུང་གིས་དམ་དྲག་བྱེད་སྟངས་དེ་ཤིན་ཅང་གི་ཡུ་གུར་མི་རིགས་རྣམས་ལ་དམ་དྲག་བྱེད་སྟངས་དང་མཚུངས་བསྡུར་བྱེད་ས་མེད་པས། ཤིན་ཅང་དུ་བདེ་འཇགས་སྲུང་སྐྱོབ་རྒྱུ་མཚན་དུ་དྲངས་པ་དང་། ལྷག་པར་དུ་ཆོས་ལུགས་ལྟ་གྲུབ་མཐར་ལྷུང་ཅན་ཚོར་གཞུང་གིས་ཁག་དཀྲི་བྱས་ཏེ། ཡུ་གུར་བའི་མི་ཚེ་ཕྱོགས་མང་པོ་ནས་དམ་དྲག་བྱེད་བཞིན་ཡོད་པ་རེད། ཉེ་ཆར་ཧུའེ་ཁ་ཆེའི་ས་གནས་སུ་སྐད་ཅོར་ཆེན་པོ་མི་ཡོང་བའི་ཕྱིར། ཁ་ཆེའི་མཆོད་ཁང་ནས་རྒྱང་བསྒྲགས་བཀོག་པ་གཞུང་གཉེར་གསར་ཁང་གིས་གནས་ཚུལ་སྤེལ་ཡོད། རྒྱ་ནག་གཞུང་གི་སྟངས་འཛིན་འོག་ཡོད་པའི་རྒྱ་ནག་གི་ཁ་ཆེའི་ཆོས་ལུགས་ལྷན་ཚོགས་ཀྱིས་ཁ་ཆེའི་མཆོད་ཁང་གསར་པས་ཨ་རབ་ཀྱི་ཁྱད་ཆོས་ཡོད་པའི་ཁང་པའི་བཟོ་བཀོད་རྒྱ་ཆེ་ཞིང་རྒྱས་སྤྲོས་ཆེ་བའི་བཟོ་དབྱིབས་གཞི་མ་བཞག་པར། དེའི་ཚབ་ཏུ་སྲོལ་རྒྱུན་རྒྱ་ནག་གི་ཁྱད་ཆོས་ཡོད་པའི་བཟོ་བཀོད་དཔེ་ལེན་དགོས་ཅེས་བརྗོད་འདུག། གུང་ཧེ་དང་ལིན་ཤ་རུ་ཤེས་ཡོན་གྱི་སྒྲིག་གཞི་གསར་པ་འདོད་པ་མེད་པ་ནི་ཡོངས་གྲགས་སུ་གྱུར་ཡོད་པས། ཧུའེ་ཁ་ཆེ་བ་ཁག་ཅིག་གིས་རོའི་ཊར་གསར་ཁང་ལ། རྒྱ་ནག་གཞུང་གིས་བཀའ་རྒྱ་བསྒྲགས་ཚར་བའི་རྗེས་སུ་ཁ་ཉན་རྒྱུ་ལས་ཁ་གཏད་ལངས་ས་མེད་ཅེས་བརྗོད་ཡོད་པ་དང་། ལིན་ཤ་ཁ་ཆེའི་མཆོད་ཁང་དུ་ཆོས་བྱེད་དུ་འོང་མཁན་ཁྱོ་ག་ཞིག་གིས། ཁ་ཆེའི་ནང་མི་ཚོས་རང་གི་ཕྲུ་གུར་ཆོས་དད་སྐོར་ཤོད་ན་དཀའ་ངལ་འཕྲད་སྲིད་པར་བརྟེན་ཤོད་མི་ཕོད་པ་ཆགས་ཡོད། དེར་བརྟེན་རང་གི་རིག་གཞུང་མི་རབས་རྗེས་མར་རྩིས་སྤྲོད་གང་འདྲ་བྱས་ནས་བྱེད་དགོས་ཀྱི་རེད་དམ་ཅེས་འདོད་པ་མེད་པའི་འགྲེལ་བརྗོད་བྱས་འདུག། ལྷག་པར་དུ་མི་ཁག་ཅིག་གིས་ཁ་ཆེ་ཧུའེ་མི་རིགས་ཐོག་ལ་གཞུང་གི་སྲིད་ཇུས་ལག་བསྟར་དེ་འདྲ་བྱེད་མི་སྲིད་པར་བརྩི་བ་དང་། ཁོ་རང་ཚོས་དོགས་པ་བྱེད་ཀྱི་མེད་པ་ནི། ཁོ་ཚོ་ནི་ཁ་ཆེའི་ལྟ་སྤྱོད་མཐར་ལྷུང་ཅན་མིན་ཞེས་བརྗོད་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། བོད་ཀྱི་སྟོད་མངའ་རིས་འབྲོག་ཁུལ་དུ་ལོ་གསར་གཏོང་སྲོལ་དབུས་ཁུལ་དང་མི་འདྲ་བ་ཡོད་པའི་ཐད། གསར་འགོད་པ་ཚེ་རིང་དབང་རྒྱལ་ལགས་ཀྱིས་མངའ་རིས་ཁུལ་ནས་ཡིན་པའི་དགུང་གྲངས་80་བརྒལ་བའི་དགེ་སློང་ཚེ་རིང་ཆོས་འཕེལ་ལགས་སུ་མངའ་རིས་ཁུལ་གྱི་ལོ་གསར་གཏོང་སྲོལ་གྱི་ཐད་གནས་འདྲི་ཞུས་པའི་གནས་ཚུལ་གསན་གྱི་རེད། སྟོད་མངའ་རིས་ཁུལ་གྱི་འབྲོག་སྡེ་ཁག་གི་ནང་ལ་ལོ་གསར་རྟེན་འབྲེལ་ཞུ་སྟངས་ཐད། དབུས་ཁུལ་དང་མི་འདྲ་བའི་ཁྱད་པར་ཁ་ཤས་ཡོད་པ་རེད་འདུག། དེ་ཡང་མངའ་རིས་གཞུང་པ་དགུང་གྲངས་80་བརྒལ་བ་དགེ་སློང་ཚེ་རིང་ཆོས་འཕེལ་ལགས་ནས་ངོ་སྤྲོད་གནང་བར་གཞིགས་ན། 29་ཉིན་ལོ་གཅིག་ཟླ་བ་12་ཞག་མ་360་ཡི་བགེགས་དང་བར་ཆད། གདོན་དང་གནོད་པ། རྐྱེན་ངན་པ་ཐམས་ཅད་ཕྱི་ལ་ཕུད་པའི་མོས་པ་བྱས་ཏེ། དྲི་ཟན་གྱི་དྲི་ལུད་ཕྱི་ལ་གཡུགས་པའི་རྗེས་སུ་མ་གཏོགས་དགུ་ཐུག་འཐུང་སྲོལ་མེད་པ་རེད་འདུག། དེ་ཡང་ཁོང་གིས། 29་ནས་འགོ་བཙུགས་དགོས་དེ་ད་མངའ་རིས་ཁུལ་གྱི་ཨ་ནི་འབྲོག་ཁུལ་གྱི་བྱེད་སྟངས་དེ་ལ་བལྟས་པ་ཡིན། ད་དེ་འདྲའི་ཞིག་ལ་ཆ་བཞག་ཡིན་ན་ཨ་ནི་གཅིག་གླུད་འདྲ་པོ་བཟོས། དེའི་གདོང་ལ་ལྷམ་ཆུ་རུ་ཆུང་ཆུང་ཅིག་སྤར་བྱས་ནས་འདི་ད་མི་ཚང་ཁ་ཤས་ཀྱིས་ནི་ཅིག་གི་གླུད་ཀྱི་ཁོ་རྒྱབ་ལ་མེ་མདའ་འདྲ་ཅིག་བརྒྱབ། ཨ་ནི་ཅིག་ཡང་ཁ་ཤས་ཀྱིས་འུར་རྡོ་བརྒྱབ། འདི་བྱས་ནས་ནི་དཔེ་ཅིག་ད་དམིགས་བསལ་དུ་དེ་ནི་ང་རང་ཚོས་བལྟས་ཚོད་ཅིག་མ་ཤེས་པའི་བཟོ་འདྲ་བྱས་ནས་དགྲ་འདྲ་པོ་ཞིག་ཡོད་པའི་བཟོ་འདྲ་བྱས་ནས་ཅིག་ཁ་ཤས་ཀྱིས་བྱང་ཏོག་ཧོར་རྒྱལ་པོའི་མགོ་ལ་རྒྱོབ་ཅེས་ཟེར་མཁན་འདྲ་པོ། ཁ་ཤས་ཀྱིས་ཨ་ནི་བསྟན་དགྲ་ཨ་ཟིར་རྒྱལ་པོའི་མགོ་ལ་རྒྱོབ་ཅེས་ཟེར་མཁན་འདྲ་པོ། འོ་དེ་འདྲའི་གི་ཉེ་རིང་ཆགས་སྡང་ཡོད་པའི་བཟོ་འདྲ་ཅིག་བཤད་ཀྱི་འདུག། ད་དེ་ང་རང་ཚོ་དེ་འདྲའི་འདྲ་ཡིན་གྱི་རེད་བ། གཞན་ད་ང་རང་ཚོ་ཉོན་མོངས་དུག་གསུམ་རང་གི་ནང་ལ་ཡོད་རེད། དེ་སྐད་ཆ་ཚིག་ཞེ་དྲག་རང་མེད་མཁན་འདྲ་པོ་བྱས་ནས་དེ་འདྲ་བྱས་ནས་དེ་འདྲ་ཞིག་ཕུད། ད་དེ་ནས་དང་པོ་དགུ་ཐུག་དེ་མཆོད་འདྲེན་བྱེད་ཀྱི་རེད། ཡ་ཐུག་པའི་ཕུད་དེ་ཞུས། དེ་ནས་ཅིག་ལྷ་ས་ཁུལ་དང་འདི་ཚོ་ལ་ཡིན་ན། དང་པོ་དགུ་ཐུག་དེ་འཐུང་། ཨ་ནི་དེ་ནས་གཞི་ནས་དྲི་ཟན་འདི་ཡེ་དང་ཨ་ནི་གླུད་དེ་གཡུག་ག་འགྲོ་གི་རེད་མ། ད་འདི་དང་ད་ལྟ་འདི་མི་འདྲ་བ་ཞིག་རེད་པས། རེད། ད་འདི་ང་ཚོས་འདི་ཐུག་པ་མ་འཐུང་གོང་། ཡང་ལོ་གསར་པ་ཡོང་རྒྱུ་ཡིན་པ་དེ་ག་འདྲ་ཡོང་དང་མི་ཡོང་བརྟག་པའི་ཆེད་དུ། དགུ་ཐུག་གི་ནང་དུ་ཁོག་པ་དཀར་ནག་ཞེས་པ། བག་རིལ་གྱི་ཁོག་པ་ལ་རྫས་སྣ་སྣ་ཚོགས་བཅུག་སྟེ། བརྟག་ཞིབ་ལྟ་བུའི་ལུགས་སྲོལ་ཡོད་པ་བཞིན། རྫས་སྣ་ཁག་ཅིག་གི་མཚོན་དོན་ངོ་སྤྲོད་གནང་བྱུང་བར་མ་ཟད། དགུ་ཐུག་དེ་འབྲས་དང་ནས་བཅག་པའི་ཐུག་པ་འཐུང་སྲོལ་ཡོད་པ་མ་གཏོགས། བག་ཐུག་འཐུང་སྲོལ་མེད་པ་རེད་འདུག། བག་རིལ་གྱི་ཁོག་པ་ལ་ཨ་ནི་ཁོག་པ་དཀར་ནག། ད་ཁོག་པ་དེའི་ནང་ལ་བརྟག་ཞིབ་ལྟ་ཟེར་ལ་ཁོག་པ་ནག་ག་ཁོ་ལ་ཁོག་པ་སོག་ལེ་ལས་ནག་ག་ཟེར། ཁོག་པ་དཀར་བ་དེ་ཁོག་པ་དུང་ལས་དཀར་བ་ཟེར། ད་དུང་དཀར་བ་དེ་དཔེ་སེམས་པ་ཡག་པོ་ཞེ་པོ་ཡིན་པ། གཅིག་དེ་སེམས་ནག་པོ་ཞེ་པོ་ཡིན་པའི་སྐད་ཆ་དེ་འདྲ་ལ་གོ་རྒྱུ་ལེན་མཁན་ཡོད་གི། ད་དེ་ནས་ཨ་ནི་ཡང་སོ་སོའི་ལུས་དང་དེ་འདྲའི་གི་ཁྱད་པར་གྱི་ཐོག་ལ་ལྟ་ཡ་དེ་ལ་ཨ་ནི་སྲོག་དུ་བ་ལས་སྲ་བ་ཟེར་དུ་བ་བཅུག། དམ་པ་སྤོས་ལས་གཙང་བ་ཟེར་ཏེ་སྤོས་བཅུག། བུ་ནོར་འཛོམས་པ་ཟེར་ནས་བུལ་བཅུག། ཇུས་ཚ་རྒྱབ་རྒྱབ་ཟེར་ཚ་བཅུག། ཨ་ནི་དེ་རྒྱ་གང་ག་བརྟག་ཞིབ་ལྟ་ཡ་དེ་འདྲ་རེད། ད་དེ་ད་རུང་མང་པོ་ཡོད་རེད། ཨ་ནི་ད་ལྟ་ཡང་མི་ཁྲམ་པ་ཚ་པོ་དང་ཁོང་ཁྲོ་ཚ་པོ་དང་འདྲེ་ལ་ཡང་ག་རེ་བཅུག་གི་རེད། ཨོ་ད་དེ་ཚོ་ལ་འདི་ཟེར་རེད། ད་ཟུར་མེར་ཏོ་ལས་རྣོ་བ། རྩེ་ཚ་བོ། ཨ་ནི་ག་རེ་ཟེར་དགོས་རེད། སྣ་སྐུད་པོ་ཟེར་ནས་ཀོ་བ་གི་སྤུ་ནི་ཐུང་ཐུང་དེ་འདྲས། སྣ་བལ་ནས་རིང་ང་ཟེར་ནས་ཨ་ནི་ཡང་བལ་བཅུག་ཨ་ནི་དེ་ནས་ཏོག་ལ་རྩེ་ཉུང་ང་ཟེར་ནས་དཔེ་ཅིག་ཇུས་གཏོགས་ཆེན་པོ་བྱས་ནས་ག་ས་ག་ལ་རྒྱུག་བསྡད་མཁན་དེ་འདྲ་ལ་ཏོག་ལ་རྩེ་ཉུང་ང་ཟེར་ནས་བག་པའི་ཅིག་དཔེ་འདུག་ཟེར། ལག་པའི་རིལ་རིལ་བཟོས་ཆུང་ཆུང་རྩེ་དཔེ་རྣོ་པོ་བཟོས་དེ་མེད་དྲག་དེ་བཅུག་བཞག་ཆོག་དེ་ལ་ཏོག་ལ་རྩེ་ཉུང་ང་ཟེར། ཨ་ནི་མགོ་རིལ་མ་ལ་དེ་ཡ་ཟེར་ནས་ལུག་གི་རིལ་མ། འོ་དེ་འདྲའི་བཅུག་གི་རེད། དེ་ནས་འོ་ཟས་དཀར་ལས་གཡོལ་ཟེར་ནས་ཟ་མ་ཟ་དུས་དཔེ་མ་རབས་ཚ་མདོག་ཁ་པོ་བྱས། ལས་ཀ་བྱེད་དུས་གཡོལ་འགྲོ་བ་འདི་ཟས་དཀར་ལས་གཡོལ་ཟེར། ཨ་ནི་ཨོང་ཞྭ་ནི་ལས་ལྗིད་ད་ཟེར། རྐུབ་ཞྭ་ནི་ལས་ལྗིད་པ་ཟེར་དུས་དེ་འདྲའི་ལ་ཡང་མིང་གཅིག་དང་དེ་ཞོར་ཏོ་འགུལ་མེད་ཟེར་ནས་དཔེ་དེ་ད་ག་ཟེ་བྱས་ནས་གཡུག་བཞག་ཀྱོག་གི་བཟོ་འདྲ་འགུལ་ཀྱོག་མེད་པའི་བཟོ་འདྲ་བ་དེ་འདྲའི་འདུག་ག་འོ་དེ་འདྲའི་ཡོད་རེད། ད་ལྟ་གཅིག་བཀའ་འདྲི་ཞུ་ཡ་ཡིན། དེ་29འི་དགུ་ཐུག་དེ་དཔེར་ན་དབུས་ཁུལ་ལ་ཡིན་ན་ད་བག་ཐུག་བཟོས་བྱས་འདི་བཞེས་ཀྱི་རེད་མ། ད་འདི་ཕ་གི་ལ་མེད་པ་འདྲ། འདི་དགུ་ཐུག་འདི་ག་འདྲས་བྱས་པ་ཡིན་ན། ད་ང་ཚོས་དེ་བག་ཐུག་སྒྲིལ་གྱི་ཡོད་མ་རེད། བག་ཐུག་འདི་མ་རེད། བག་ཐུག་དེ་རྒྱུན་དུ་ད་དགའ་ལྡན་ལྔ་མཆོད་ལ་བག་ཐུག་ཞིག་བསྐོལ་གྱི་རེད་མ་གཏོགས་གཞན་བག་ཐུག་མ་རེད། ད་ང་ཚོས་དེ་འབྲས་ཀྱི་འབྲས་ཐུག་ཅིག་ཨ་ནི་དེའི་མཉམ་ཐོག་ལ་འབྲུ་ཧྲབ་ཙོ་ཅིག་བཙོས་དེ་དར་ཁྱབ་པ་གི་སྒང་ལ་བརྡུངས་ནས་ཨ་ནི་དེ་གི་ཐུག་པ་གཅིག་བྱས། ཐུག་པ་གཉིས་བྱས། ཡང་ཁ་ཤས་འབྲས་དང་གྲོ་གཉིས་བསྲེས་ནས་ཐུག་པ་ཅིག་ཐུག་པ་དཔེ་ཆེན་པོ་གསུམ་སོ་ཅིག་ཐུག་ཚང་གསུམ་གྱི་ནང་ལ་བསྐོལ་ནས། ཡང་མི་ཚང་ཁ་ཤས་ཀྱིས་དཀར་ཐུག་བྱས་ནས་འོ་མའི་ཐུག་པ་ཅིག་བསྐོལ་བཟོས་འདུག་ད་དེ་ལོགས་ཀ་རེད། ཡང་ཤ་མི་ཟ་མཁན་ཡོད་ན་དཀར་ཐུག་དེ་དེ་འདྲ་བྱས་བསྡད་མཁན་དེ་འདྲས་འདུག་དེ་འདྲས་བྱས་ནས་ཨ་ནི་ད་འཐུང་ཐུབ་ཚོད་དེ་འཐུང་། ཕོར་པའི་ནང་ལ་གང་བྱས་ཀྱི་འཐུང་མ་ཐུབ་མཁན་དེ་ཐུག་ཕོར་པ་ཕྱེད་ཀ་ཡོད་ནའི་རེད། ཕོར་པ་གང་ཡོད་ནའི་རེད། དེ་རྒྱ་གང་ག་ཁྱི་ལ་སྤྲད་དགོས་འདུག་དགུ་ཐུག་ལྷག་མ་ཁྱི་ལ་སྤྲད་ཟེར་ནས་དེ་ཉིན་མོ་དེ་ཁྱི་ལ་སྤྲད། ད་དེ་ནས་དེའི་ལྷག་མ་དེ་གང་ག་འཁྱག་ཏུ་བཅུག་བཞག་གི་འདུག་འཁྱག་པ་བཟོས་ནས་དཔེ་གནམ་གྲང་མོ་རེད། འཁྱག་དཔེ་འཁྱག་པོ་འཁྱག་ཆང་བཟོས། དེ་ནས་དེ་འདྲའི་ལུག་དེ་འདྲའི་གི་གྲོད་པ་དེ་འདྲའི་དེ་བཞག་ཤོག་རེད། དེ་འདྲའི་གི་ནང་ལ་བླུགས། ཨ་ནི་ལེབ་ལེབ་བཟོས་འཁྱག་ཏུ་བཅུག་ནས་ཨ་ནི་ཕལ་ཆེར་ཉི་མ་བརྒྱད་དགུ་བཅུ་ད་ལོ་གསར་ཚར་ནས་དེ་འདྲའི་སྐབས་ལ་ཨ་ནི་ཚུར་འཁྱག་པ་དེ་སྤྲོད་གི་སྤྲོད་གི་འཐུང་ཡ་དེ་འདྲ་ཡོང་གི་འདུག་ཡང་ལོ་གསར་ཚེས་3མམ་བཞི་གང་དུ་འཁེལ་བའི་ལྷ་གསོལ་སྐབས། ཕྱོགས་བཞིའི་རི་ལ་དར་ལྕོག་བཙུགས། རང་རང་སོ་སོའི་སྦྲ་གུར་གྱི་རྒྱབ་ལ་བསང་མཁར་13 བཙུགས་ཏེ། རྗེས་གུར་ལྷ་13གྱི་ལྷ་གསོལ་འཐེན། དེ་ནས་གཡག་ལུག་ར་ཡི་ཟུང་གསོལ་བའི་རིམ་པ་རྒྱས་པོ་ཞིག་གནང་སྲོལ་ཡོད་པ་རེད་འདུག་ང་ཚོའི་ལུགས་སྲོལ་ནི་ཕྱོགས་བཞི་དར་འགྱེད་ཟེར་ནས། གཡས་གཡོན་གྱི་རི་ག་བ་ཡིན་ན་དེ་ལ་དར་ལྕོག་སྣ་ཁ་ལྔ་ལྔ་བྱས་པ་ཅིག་ཕྱོགས་བཞི་ལ་དར་ལྕོག་ཅིག་བཙུགས། ཨ་ནི་གུར་གྱི་ད་ང་ཚོ་འབྲོག་པ་རེད། གུར་རེད། གུར་གྱི་རྒྱབ་དེ་ལ་ཨ་ནི་བསང་མཁར་13ཟེར་མཁན་ཅིག་བཙུགས་དགོས་རེད། བསང་རྡོག་རྡོག་13ཅིག་ད་དེ་ག་རེ་རེད་ཟེར་ན་རྗེས་གུར་ལྷ་13གྱི་ཚོད་དེ་རེད། ད་དེའི་ཞོགས་ཀས་སྔ་པོ་ནས་མེ་མང་པོ་བཏང་ནས་ཨ་ནི་གྲོང་པའི་པ་ཕ་དེ་གིས་གུར་ལ་དར་ལྕོག་བཙུགས། ཨ་ནི་ལྷ་རྒྱལ་ལོ་ཟེར་དེ་ནས་ལྷ་རྒྱལ་བཏང་དེ་བྱེད་སྲོལ་འདུག་ད་དེ་ནས་ཟུང་གསོ་ཟེར་ནས་ད་དེ་མང་པོ་གསོ་ཡ་ཡོད་རེད། དཔེར་ན་གཡག་ལ་ཆ་བཞག་ན་ལྷ་གཡག་ཀླུ་གཡག་མགོན་གཡག་ཨ་ནི་བཙན་གཡག་ཟེར་ནས་དེ་འདྲའི་གཡག་དཔེ་བཞི་ལྔ་གཅིག་གསོ་ཡ་འདུག་གཡག་གསོ་ཟེར་ན་བྱས་ན་ཅིག་ར་ཅོག་ལ་ག་ཟེར་རྩྭ་དམར་པོ་བྱུག་རྣམ་ཅོག་ལ་སྣ་བྲུ་ཟེར་དར་མཚོན་སྣེ་ལྔ་ཞིག་བཏགས། ཟིལ་བ་ལ་གཅིག་བཏགས། རྔ་མ་ལ་གཅིག་བཏགས། དེ་འདྲ་བྱེད་ཀྱི་འདུག་དེ་ནས་ལུག་འདུག་ལུག་ལ་ལྷ་ལུག་ཀླུ་ལུག་ཨ་ནི་བཙན་ལུག་རྟ་མགོ་ཨ་ནི་ག་རེ་ཟེར་མགོན་ལུག་ཨ་ནི་ར་ལ་ལྷ་ར་ཀླུ་ར་ཨ་ནི་བཙན་ར། ཨོ་དེ་འདྲས་བྱས་ནས་ར་ལུག་དང་དེ་གང་ག་པས་དེ་བྱས་ནས་ཨ་ནི་དེ་གང་ག་གྲོང་པའི་པ་ཕ་ཁོ་གིས་ཨ་ནི་པས་དེ་གི་གང་བྱས་ཀྱི་ད་དེ་རིང་ཨ་ནི་པས་ཡུལ་ལྷ་གཞི་བདག་བཀའ་སྲུང་ག་རེ་ཡོད་ནས་བྱས་ན་དེ་མཉེས་པ་གནང་རོགས་གནང་ཟེར་ནས་བཤད་པ་ཡི་མང་པོ་ཞེ་པོ་ཞིག་འདུག་ཨ་ནི་དེ་རྒྱབ་བྱས་ནས་ཨ་ནི་ལུག་དེ་ཀྱང་གང་ག་ལ། བཙག་བྱུག་ཡ་དེ་ང་ཚོ་གངས་རི་ལྷ་བཙག་ཟེར་མཁན་ཅིག་གངས་རིན་པོ་ཆེ་སྐུ་མདུན་ནས་བཙག་དམར་པོ་ཅིག་བཏོན་ཡ་ཡོད་རེད། དེ་ཡིན་གཅིག་མིན་གཅིག་ལུང་པ་ཁོ་རང་ལ་བཙག་ག་འདྲ་ཡོད་ན་དེའི་ནང་ལ་གངས་རི་ལྷ་བཙག་དེ་འདྲེས་པ་བྱས་ནས་ཨ་ནི་དེའི་གི་ཨ་ནི་དེ་ལུག་དང་ད་གཡག་དེ་ཚོ་ལ་ད་ཞེ་དྲག་བསྐུལ་གི་མི་འདུག་ལུག་དང་ར་དང་ཨ་ནི་དེའི་མཉམ་ཐོག་ལ་འདི་ཡོད་རེད། ད་ནི་ག་ཟེར་དགོས་རེད། ཚེ་ཐར་བཏང་ང་མང་པོ་ཡོད་རེད། ཚེ་ལུག་དེ་ཀྱང་གང་ག་ལ་བཙག་བསྐུལ་ནས་ཨ་ནི་བཙག་དེ་ཀྱང་བསྐུལ་དུས་ཨ་ནི། དང་པོ་མགོ་ལ་མར་འདུག་སྒོར་སྒོར་མར་ཐེག་བྱས་ནས་སེར་པོ་གསེར་གྱི་བང་། སྔོན་མོ་འབྲུ་ཡི་བང་། ཁ་མ་དངུལ་གྱིས་སྦངས། དཀར་པོ་འབྲས་ཀྱིས་སྦངས། ཨ་ནི་དེ་འདྲ་ཞིག་དེ་ནས་ཐིག་ཐིག་ཐིག་ཨ་ནི་སེར་པོ་གསེར་གྱི་ཐིག་ཁ་མ་དངུལ་གྱི་ཐིག་སྔོན་མོ་འབྲུ་ཡི་ཐིག་དཀར་པོ་ཚྭ་ཡི་ཐིག་ཟེར་དེ་ཡང་བཙག་དེ་འདྲ་བརྒྱབ་ནས་ཨ་ནི་ལུག་དེ་ཀྱང་ང་ལ་བཙག་དམར་པོ་མང་པོ་བསྐུས་ནས་དེ་འདྲ་བཙལ་ཏེ་ཨ་ནི། རྣམ་འཇོག་ལ་དར་ཚོན་བཏགས། ཟེ་ཡ་ལ་དར་ཚོན་སྣེ་ལྔ་རེ་བཏགས། ཨ་ནི་ཡང་དེ་རྔ་མ་ཡོད་ས་དེ་ཡང་དར་ཚོན་སྣེ་ལྔ་གྲོགས། འོ་དེ་འདྲས་བྱས་ནས་དེ་འདྲས་ལྷ་གསོལ་མ་མཛད་པའི་དེའི་ཉིན་མོ། དེ་གྲོང་པའི་ཨ་བ་དེ་ལ་ཨ་ནི་པའི་འདོན་ཆ་དང་བྱས་ནས་པའི་མགྲོན་འདྲ་པོ་ཞེ་པོ་ཞིག་བཤམས། ཨ་ནི་ཁོ་རང་ཡང་ལ་པའི་ཐོབ་བྱ་རེ་གི་ག་སྦྱིན་ཞིག་བྱས་དེ་འདྲས་བྱེད་ཡ་འདུག་གཞན་ཡང་ལོ་གསར་ཚེས་1་ཉིན་ཐོ་རངས་ཀྱི་ཆུ་དང་པོ་སུ་ཡིས་ལེན་ཐུབ་པ་དེ་ལ་རྟེན་འབྲེལ་ཆེན་པོ་བརྩི་སྲོལ་ཡོད་པ་དང་། འོན་ཀྱང་ཆང་སྐོལ་འཐུང་སྲོལ་མེད་པ་རེད་འདུག་གཞན་ཡང་རྒན་རྒོན་རྣམས་ལ་གུས་འདུད་ཞུ་བའི་ཆེད་དུ་ཕྱག་ལ་ཕེབས་སྲོལ་དང་། གཉེན་ཉེ་དུ་དང་གྲོང་པ་ཕན་ཚུན་མགྲོན་ལ་ཕེབས་སྲོལ་དར་སྲོལ་ཆེན་པོ་ཞེ་དྲག་ཡོད་པ་རེད་འདུག VOA་ཨ་རིའི་རླུང་འཕྲིན་ཁང་གི་ཚེ་རིང་དབང་རྒྱལ་གྱིས་ལྡི་ལི་ནས་གནས་ཚུལ་གཏོང་གི་ཡོད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་པད་མ་བདེ་ཆེན་ལགས་གཙོ་སྐྱོང་གནང་བའི་བདུན་རེའི་གཞོན་སྐྱེས་དང་ཤེས་ཡོན་གྱི་རིམ་གསན་གྱི་རེད། གཞོན་སྐྱེས་དང་ཤེས་ཡོན། གཞོན་སྐྱེས་དང་ཤེས་ཡོན། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་VOA་ཡི་གཞོན་སྐྱེས་དང་ཤེས་ཡོན་ཅེས་པའི་ལེ་ཚན་འདི་ནི་རང་རིགས་བློ་གསར་གཞོན་སྐྱེས་རྣམས་ཀྱི་ཆེད་དུ་གཙོ་བོ་གཞོན་སྐྱེས་རྣམས་ཀྱི་ངོས་ནས་ཤེས་ཡོན་སློབ་གསོ་དང་། ཆབ་སྲིད། མང་གཙོ། འགྲོ་བ་མིའི་ཐོབ་ཐང་དང་གཞོན་སྐྱེས་ཀྱི་མི་ཚེའི་ལོ་རྒྱུས་སོགས། སྤྱི་ཚོགས་ཀྱི་གནད་དོན་གང་ཅིའི་ཐད་བགྲོ་གླེང་དང་བརྗེ་ལེན་བྱེད་རྒྱུར་དམིགས་བསལ་བསྐྲུན་པའི་ལེ་ཚན་དེ་ཡིན་པས། རྣམ་པ་ཚོས་ལེ་ཚན་འདིའི་ནང་ཞལ་པར་བརྒྱུད་དེ་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཏུ། ང་ཚོའི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགོ་འཛུགས་ཞུ་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་བདེ་ཆེན་ཡིན། ཐོག་མར་དེར་རྣམ་པ་ཚོ་དང་ཁྱེད་རྣམ་པའི་ནང་མི་དང་དགའ་ཉེ་སྤུན་གྲོགས་ཡོངས་ལ། རང་རེའི་བོད་ཀྱི་ས་ཁྱི་ལོའི་གནམ་ལོ་གསར་དུ་ཤར་བའི་དགའ་སྟོན་གྱི་རྟེན་འབྲེལ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། རྣམ་པ་ཚོས་དེ་རིང་ང་ཚོའི་འདི་གའི་རླུང་འཕྲིན་ཁང་གི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་བྱས་ནས་གཞོན་སྐྱེས་རང་ལ་དམིགས་ནས་རྒྱང་སྲིང་ཞུ་བའི་ལེ་ཚན་འདི་གསན་རྒྱུ་སྒུག་བཞུགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་གི་ལས་རིམ་འདིའི་བརྗོད་གཞི་དེ་བོད་པའི་ན་གཞོན་ཚོར་སོ་སོར་ཧ་ཅང་གལ་གནད་ཆེ་བའི་སློབ་སྦྱོང་བྱེད་སྟངས་ཀྱི་ནང་ལ་བསམ་བློ་གསར་པ་གཏོང་ཕྱོགས་ཀྱི་ཐད་ལ་གླེང་མོལ་ཞུ་རྒྱུ་ཡིན། བརྗོད་གཞི་འདིའི་ཐོག་འདི་ག་ཨ་རིའི་རྒྱལ་སའི་མངའ་ཁུལ་དུ་Johns Hopkins་གཙུག་ལག་སློབ་གཉེར་ཁང་ནང་ལ་ཉམས་ཞིབ་པའི་ཕྱག་ལས་གནང་མཁན་དང་། དེ་བཞིན་ཁ་ལི་ཧྥོར་ནི་ཡའི་གཙུག་ལག་སློབ་གཉེར་ཁང་གི་ནང་ལ་སྤྱི་ཚོགས་འཕྲོད་བསྟེན་ཐོག་ལ་སློབ་ཁྲིད་གནང་མཁན་ཕྱི་ལུགས་སྨན་པ་དཀོན་མཆོག་རྡོ་རྗེ་ལགས་ཞལ་པར་ཐོག་མགྲོན་འབོད་ཞུས་ཡོད། ཨེམ་ཆི་དཀོན་མཆོག་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་ཨེམ་ཆི་ལགས། ད་འཕྲོད་བསྟེན་ཐོག་ལ་ཨེམ་ཆི་ལགས་དང་བཀའ་མོལ་ཞུ་ཡ་མང་པོ་ཞིག་ཡོད་རེད་དེ། ཡིན་ནའི་ཨ་ནི་ཨེམ་ཆི་ལགས་ད་ཅིག་གི་ཤེས་བྱ་ཡོན་ཏན་གྱི་ཐོག་ནས་ཨ་ནི་མཐོ་རིམ་སློབ་གྲྭ་དང་ཨ་ནི་སྨན་པའི་སློབ་གྲྭ་ལ་སོགས་པ་ཆ་ཚང་ཐོན་གནང་བྱས་ཙང་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་ཨ་ནི་སྨན་པའི་ཞབས་ཞུ་ལོ་མང་ཞུས་གནང་ཡོད་རེད། ཨ་ནི་ད་ཆ་ཨ་མི་རི་ཀའི་གཙུག་ལག་སློབ་གཉེར་ཁང་གི་ནང་ལ་ཡ་ད་ཅིག་གི་ཉམས་ཞིབ་ཀྱི་ཕྱག་ལས་གནང་བས་མ་ཟད། ཡང་སྤྱི་ཚོགས་འཕྲོད་བསྟེན་ཐོག་ལ་ཨ་ནི་སློབ་ཁྲིད་གནང་གི་ཡོད་རེད། དེ་མ་ཟད་ཨ་ནི་ཁྱེད་རང་གིས་ཅིག་རྒྱུན་དུ་ནས་ཨ་ནི་བོད་པའི་ཕྲུ་གུའི་སློབ་སྦྱོང་བྱེད་སྟངས་ཐོག་ལ་ཐུགས་སྣང་དང་ཐུགས་ཁུར་ཆེན་པོ་ཞིག་གནང་གི་ཡོད་པའི་ཆ་ནས། ཐོག་མར་དེ་ལ་ཡ་ད་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་ལས་རིམ་འདིའི་ནང་ལ་གཅིག་ནས་ད་ཅིག་གི་བོད་པའི་སྤྱི་ཚོགས་ནང་གི་དང་ཨ་ནི་ད་ག་ནང་བཞིན་དམིགས་སུ་བཀར་ནས་ན་གཞོན་ཚོའི་སློབ་སྦྱོང་བྱེད་ཕྱོགས་ཐོག་ལ་ཡ་ང་རང་ཚོའི་དགོངས་འཆར་ག་རེ་གནང་འདོད་ཡོད་པས། ང་དང་པོ་ད་བོད་ཁྱིམ་སློབ་གྲྭ་ནས་ཐོན་པ་ཞིག་རེད། ངས་ཀྱི་ང་ཚོའི་སློབ་སྦྱོང་བྱེད་དུས་ཙམ་པ་འཛིན་གྲྭ་ནང་འགྲོ་འདུག་ཡ་ང་ཚོའི་ད་བསམ་བློ་འཁྱེར་ཕྱོགས་འདྲ་བོ་ཞིག་འདིའི་སྐབས་སུ་ད་ལོ་མང་པོ་ཞིག་གོང་ལ་རེད། ག་དུས་ཡིན་པ་ཡིན་ནའི་དེབ་ནང་ལ་གང་ཡོད་པ་དེ་སྦྱངས་བསྡད་ཡ་ཅིག་མ་གཏོགས་གསར་བ་ཅིག་བཟོ་ཡ་དང་། མི་འདྲ་བ་ད་མི་འདྲ་བ་ཟེར་ན་ད་གནད་འགག་ཆེན་པོ་ཅིག་དང་གསར་བ་ཅིག་སོ་སོའི་ངོས་ནས་བྱེད་ཐུབ་ཡ་གི་བསམ་བློ་དེ་ཞེ་དྲག་ཡོད་མ་རེད། དེ་ད་ལྟའི་ཆ་ལ་ཡ་ངས་འདུག་སེ་བལྟས་བསྡད་དུས་ཙམ་པ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཞེ་དྲག་མི་འདུག་ངས་གལ་ཆེན་པོ་གཅིག་ག་རེ་མཐོང་གི་འདུག་ལབ་དུས་ཆུང་ཆུང་སྐབས་སུ་ནས་ཡར་འཚར་ལོངས་བྱེད་དུས་སློབ་སྦྱོང་སྤྲད་བསྡད་དུས་ཙམ་པ་སློབ་གྲྭ་སྐབས་སུ་ནས་སློབ་ཕྲུག་ལ་ཡ་གསར་བ་བསམ་བློ་ཅིག་ངས་གསར་བ་ཅིག་ག་འདྲ་བཟོས་ཐུབ་འདུག་ཨ་ནི་དེབ་ནང་ལ་ཡ་གང་ཡོད་པ་དེ་ད་ག་རང་ཡིན་པ་ཅིག་མ་གཏོགས་འདིའི་ཕྱི་ལོགས་ལ་ཡ་ཐོན་ས་མེད་པ་དེ་འདྲའི་གི་བསམ་བློ་ཅིག་མ་ཡིན་པ། འོ་འདི་དེབ་ནང་ལ་ཡོད་རྒྱུ་ཚོ་ནོར་མ་སྲིད་པ་མ་རེད། དེ་ཚོ་ཡིན་ནའི་མི་ཁ་ཤས་ཅིག་གིས་བྲིས་པ་ཅིག་རེད། ཉམས་ཞིབ་མང་པོ་ཅིག་དཀའ་ལས་མང་པོ་ཞིག་བརྒྱབ་ཡོད་རེད། ཡིན་ནའི་སྐབས་སུ་སྐབས་སུ་ཡང་དེའི་སྐབས་སུ་འོ་དེའི་ནང་ལོགས་ལ་ཡ་དེ་འདྲས་ཅིག་ཡོད་ན་ཡག་པོ་འདུག་དེ་འདྲས་ཕན་འབྲས་ཅིག་ཡོད་ན་ཡག་པོ་འདུག་ཟེར་བྱས་དེ་འདྲས་བསམ་བློ་གསར་བ་ཅིག་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ངས་སྤྱི་བཏང་ནས། འདིའི་ཐོག་ནས་ཨ་ནི་ཁོ་ག་ལེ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 ་དེ་ནས་ཡ་སློབ་སྦྱོང་ཡག་ཏུ་བྱས་བསྡད་དུས་ཙམ་པ་ཨ་ནི་འཕེལ་རྒྱས་འགྲོ་ཡ་དང་བསམ་བློའི་འཕེལ་རྒྱས་འགྲོ་ཡ་དང་ད་ག་ནང་བཞིན་པའི་ལས་ཀ་ག་རེ་བྱས་པ་ཡིན་ནའི་ཅིག་མུ་མཐུད་ནས་འདིའི་སྒང་ལ་ཡ་དཀའ་ལས་བརྒྱབ་ནས་བྱས་བསྡད་དུས་ཙམ་པ་ཨ་ནི་ཡ་རིག་པ་གསར་བ་ཅིག་རྙེད་ཡོང་གི་རེད། བྱས་ཙང་སྤྱི་བཏང་ནས་ངས་ད་བསམ་བློ་གསར་བ་ཅིག་འཁྱེར་བྱས། ལས་ཀ་བྱས་དེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་གཞན་དག་གཅིག་དེ་མང་པོ་ཞིག་གིས་སོ་སོའི་བསམ་བློ་ལ་ཡ་ངས་འདི་བྱེད་རྒྱུ་དེ་ནོར་བ་ཡིན་ས་རེད་བསམ་བསམ་ཞིག་ཤུགས་ཆེན་པོ་ཞིག་ཡོད་རེད། ཨ་ནི་འཛིན་གྲྭ་ནང་དུ་བ་ཅིག་ཡིན་པ་ཡིན་ནའི་དྲི་བ་དེ་འདྲ་བཀོད་དུས་ཙམ་པ་ཨོ་ད་ངས་ལག་པ་བརྐྱངས་བྱས་ངས་ཅིག་བཤད་པ་ཡིན་ན་འདི་ནོར་མ་ཡོང་བསམ་བྱས་དེ་འདྲའི་གི་བསམ་བློ་ཤུགས་ཆེན་པོ་ཡོད་རེད། བྱས་ཙང་འདི་ཏན་ཏན་ཤུགས་ཆེན་པོ་ཞིག་ངས་ནོར་འདུག་བསམ་གི་འདུག་ལགས་ལགས་སོ། ཡིན་དུས་ཨེམ་ཆི་ལགས་དཔེ་འདི་སློབ་གྲྭའི་ནང་ལ་གཞི་རིམ་སློབ་གྲྭའི་ནང་ལ་བྱས་པ་ཡིན་ན་བསམ་བློ་གསར་པ་གསུང་དུས་ག་ལ་ཡ་ད་སློབ་ཕྲུག་ཚོའི་ཐོག་མར་ད་བསམ་བློ་ཞེ་པོ་ཞེ་པོ་དེ་འདྲའི་ཁུག་མ་རེད། ཡང་སློབ་ཕྲུག་འགའ་ཤས་སྤྱང་པོ་ཞེ་པོ་འདྲ་ཅིག་དགེ་རྒན་གྱི་དགོངས་པ་ལ་མེད་པ་དེ་འདྲའི་སློབ་ཕྲུག་བསམ་བློ་ཁུག་གི་རེད། ཡིན་ནའི་ད་ཅིག་བསམ་བློ་གསར་པ་འཁོར་ཡ་ལ་ཡ་ཁོར་ཡུག་འདྲ་བོ་སློབ་ཚན་ཁྲིད་སྟངས་ག་འདྲས་རེ་བྱེད་དགོས་ཀྱི་འདུག་དགོངས་ཀྱི་འདུག་ངས་དང་པོ་དེ་ང་ཚོའི་སློབ་སྦྱོང་ཁྲིད་མཁན་དང་ཁྱིམ་ཚང་ཨ་མ་ལགས་དང་ད་ཕ་གིའི་སློབ་ཕྲུག་མཉམ་དུ་འབྲེལ་བ་བྱེད་མཁན་གྱི་གང་ཟག་ཚང་མ་ལ་ཡ་ངས་འགན་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་ཁོ་རང་ཚོ་གི་བསམ་བློ་བཏང་ཕྱོགས་དེ་སྤྱི་བཏང་ཁོ་རང་ནས་ཁོ་བསམ་བློ་ཚུར་བརྗེ་ལེན་ཅིག་གི་བསམ་བློ་ཞིག་ཐོག་ནས་སློབ་ཕྲུག་འདི་ཚོ་རྩ་ནས་ཚུར་ཤེས་ཡ་ཡོད་པ་ཅིག་ངོས་ལེན་བྱས། སོ་སོས་ཕར་གཅིག་པོ་ཞིག་བསླབ་ཡ་དེ་མ་ཡིན་པ་ཞིག་ཨ་ནི་སོ་སོས་མར་མཚམས་མཚམས་ང་ཚོས་མར་བཤད་བསྡད་རྒྱུ་དེ་སྐབས་རེ་སྐབས་རེ་དེ་ནོར་མ་སྲིད་པ་མ་རེད་བ། དེ་ཚོ་དེ་འདྲའི་ནོར་ཡ་ཡོད་པ་ཅིག་ངོས་ལེན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་ག་ནང་བཞིན་པའི་ཐོག་ནས་སློབ་ཕྲུག་ཚོ་ལ་ཡ་སློབ་ཁྲིད་གནང་དུས་ཙམ་པ་ཁོ་རང་ཚོ་སློབ་ཕྲུག་རྩ་ནས་ཚུར་ཤེས་ཡ་ཡོད་པ་ཅིག་ཁོར་ཡུག་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་ག་ནང་བཞིན་པའི་ཁོར་ཡུག་ག་འདྲས་ཅིག་དགོས་འདུག་ལབ་དུས་སློབ་ཕྲུག་ཚོས་གཅིག་བཤད་པ་ཡིན་ན་ཨ་ནི་དགེ་བའི་བཤེས་གཉེན་གྱིས་ད་ག་རང་ཁོ་ར་དེ་ལ་ཡ་ཁ་བཀག་ཡ་བཟོ་འདྲ་ཅིག་མ་ཡིན་པ། འདི་ཁྱེད་རང་བཤད་རྒྱུ་དེ་ནོར་བ་རེད་ཟེར་ཅིག་མ་ཡིན་པ། ཁོ་རང་གི་བསམ་ཚུལ་ཅིག་བཤད་པ་རེད་བ། མི་སོ་སོའི་བསམ་ཚུལ་དེ་ག་རེ་ཡིན་ནའི་ཁོ་ནོར་ཡ་གང་ཡང་ཡོད་མ་རེད་བ། མི་སོ་སོའི་བསམ་ཚུལ་རེད་བ། ཁོ་ད་དེ་འདྲ་དང་ད་ལྟ་གྲངས་ཀ་དེ་འདྲ་ཡོད་རེད་བ། ད་དེ་འདྲས་དང་ཁ་ཤས་ཁ་ཤས་གཏན་ལ་ཕབ་བྱས་པ་ཡོད་རེད་བ། ཚན་རིག་ད་དེ་ཚོ་མ་ཡིན་པ་ཡིན་ན་མ་ཡིན་པ་རང་རེད། སྤྱིར་བཏང་མི་སོ་སོའི་བསམ་ཚུལ་དེ་ཞུ་ཞུ་ནོར་ཡ་གང་ཡང་ཡོད་མ་རེད། མི་སོ་སོ་ཡིན་ནའི་བསམ་ཚུལ་ཞིག་བཤད་ཡ་གི་གོ་སྐབས་ཡོད་རེད་བ། བྱས་ཙང་དེ་འདྲའི་ཐོག་ནས་སློབ་ཕྲུག་ཚོ་ལ་ཡ་གང་མང་མང་ཅིག་སོ་སོའི་བསམ་བློ་དེ་ཕར་མར་ཁ་ནས་ཡ་བཤད་བྱས་སྟོན་ཐུབ་ཡ་ཅིག་ཨ་ནི་སྟོན་པ་ཙམ་མ་ཡིན་པར་སློབ་ཕྲུག་གཞན་དག་ཚོས་དེ་ལ་ཡ་འཕྱ་ལད་རྒྱག་ཡ་མ་ཡིན་པ་ཅིག་དེ་ལ་ཡ་ཚང་མས་ཀྱི་ཤུགས་རྒྱབ་ཡ་ཅིག་དང་ཨ་ནི་རྒྱབ་སྐྱོར་བྱེད་ཡ་ཅིག་དང་ཨ་ནི་དགེ་རྒན་ཚོ་ཡིན་ན་དེ་ལ་ཡ་སེམས་ཤུགས་སྤར་ཡ་ཅིག་འདི་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་འདི་བྱས་པ་ཡིན་ན་ནི་ག་ལེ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 ་སྤྱི་ཚོགས་ཁོ་རང་འདུག་སེ་ཅིག་འགྱུར་བ་འགྲོ་ཡ་ཤུགས་ཆེན་པོ་ཆགས་ཡོང་གི་རེད་བ། བྱས་ཙང་བསམ་བློའི་ཐོག་ནས་དེ་ལ་ཡ་སློབ་ཕྲུག་མཉམ་དུ་འབྲེལ་བ་སུ་བྱུང་པ་ཡིན་ན་འདི་ཚང་མས་ཀྱི་བསམ་བློ་འཁྱེར་ཕྱོགས་ཚང་མ་ཡག་པོ་ཅིག་འཁྱེར། ཨ་ནི་སློབ་ཕྲུག་ཕར་ཚུར་རྒྱབ་སྐྱོར་ཡག་པོ་ཅིག་བྱེད། དེ་འདྲའི་ཐོག་ནས་ཏོག་ཙམ་ཤུགས་རྒྱབ་པ་ཡིན་ན་ངས་ཕན་གྱི་མེད་འགྲོ་བསམ་གྱི་འདུག་ལགས་ལགས་སོ། ཡིན་དུས་ད་སློབ་ཕྲུག་དང་འབྲེལ་བ་ཡོང་ཡ་གཅིག་ནས་དགེ་རྒན་རེད། དཔེ་དེ་ཡི་བོད་ཁྱིམ་གྱི་ཁོར་ཡུག་ནང་བྱས་པ་ཡིན་ན་ད་གཅིག་གི་ཁྱིམ་ཚང་གི་ཕ་མ་རེད། ལྷག་པར་དུ་ཁྱིམ་ཚང་གི་ཨ་མ་ལགས་ཚོ་རེད། ད་ག་ནང་བཞིན་ཡང་ཁྱིམ་ཚང་ང་རང་ཚོའི་ཅིག་སྤྱི་ཚོགས་ཀྱི་ཁྱིམ་ཚང་བྱས་པ་ཡིན་ན་ད་ཕ་མ་སོ་སོའི་གི་ཅིག་སྐྱེ་མཆེད་ཕ་མ་ཚོ་ལ་རེད། ད་ག་ནང་བཞིན་སྤྱི་ཚོགས་རང་གི་ཐོག་ནས་ཅིག་སློབ་ཕྲུག་དེ་ལ་ཡ་ད་གདེང་འཇོག་ཡོང་ཡ་ལ་ཡ་མང་པོ་ཞིག་གནང་དགོས་ཀྱི་རེད། བྱས་ཙང་ང་ཚོའི་སྤྱི་ཚོགས་ནང་ནས་སྤྱི་ཚོགས་ཀྱི་ཅིག་གི་གནས་སྟངས་རེད། བསམ་བློ་བཏང་སྟངས་རེད། བསམ་བློའི་འཁྱེར་སོ་རེད། དེ་འདྲའི་གི་ཆ་ནས་ད་ཅིག་གི་བོད་པའི་ན་གཞོན་ལ་ཡ་ད་ལྟ་ཨེམ་ཆི་ལགས་ཀྱིས་གསུངས་སོང་། ཅིག་གི་དངོས་གནས་དྲང་གནས་སོ་སོ་དྲི་བ་ར་ག་རེ་ཡིན་ནའི་དྲི་བ་ནོར་ཡག་ཟེར་དེ་ཞེ་པོ་མེད་པ། བསམ་བློ་ག་རེ་ཟེར་སོ་སོའི་བསམ་བློ་ལ་བབས་པའི་བཏང་གི་ཡོད་རེད། ཡིན་ནའི་དེ་ཚོ་ལ་ཡ་ཨ་ནི་བློ་སྟོབས་སྤེལ་ཡག་གི་ཅིག་རྣམ་པ་ཅིག་སྟོན་དགོས་ཀྱི་ཡོད་རེད། དེ་འདྲའི་ཆ་ནས་ཨ་ནི་ཁོང་ཚོ་གདེང་སྤོབས་ཅིག་བྱས། ཨ་ནི་གཞི་ནས་ཅིག་དྲི་བ་གཞན་པ་བཀོད། ཨ་ནི་བསམ་བློ་གསར་བ་སླེབས་ཀྱི་ཡོད་རེད། བྱས་ཙང་ང་ཚོའི་སྤྱི་ཚོགས་དང་ཕ་མ་དང་དགེ་རྒན་ཐོག་ནས་ཅིག་གི་སྔས་མ་ད་ལྟ་གནང་ཕྱོགས་ལས་ཅིག་ལྷག་ག་ཨ་ནི་གསར་པ་ཞུ་ནས་མི་འདུག་ག་རེ་འདྲ་པོ་ཅིག་གནང་དགོས་ཡ་ལས་གལ་ཆེན་པོ་གཟིགས་ཀྱི་འདུག་ཨེམ་ཆི་ལགས། ད་དང་པོ་དེ་ད་སློབ་ཕྲུག་ཚང་མས་ཀྱི་ཤེས་ཡོན་དང་མ་སོན་ན་རེད། ཚང་མ་འཕེལ་ཡ་དེ་དང་པོ་ཕ་མ་ནས་འགོ་བཙུགས་ཡོང་གི་ཡོད་རེད། བྱས་ཙང་ཕ་མས་ཀྱི་འགན་ཆེན་པོ་ཞིག་ལེན་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཕ་མས་ཀྱི་སློབ་ཕྲུག་མཉམ་དུ་འབྲེལ་བ་བྱེད་བསྡད་དུས་ཙམ་པ་ཆུང་ཆུང་ཁོ་རང་ནས་ཁོ་རང་ཚོ་ལ་ཡ་ཨོ་ད་ཁོར་ཡུག་བསྐྲུན་ཡ་ཆོག་པ་དེབ་གང་མང་མང་ཞིག་ནང་ལ་ཡ་ཡོད་ཡ་དེ། འདི་ཚོ་ཧང་སང་ཡ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་པའི་འདི་ལས་སླ་པོ་མི་འདུག་པ། དུས་ཚོད་ཅིག་བཏོན་བྱས་སློབ་ཕྲུག་ལ་ཡ་སློབ་སྦྱོང་སོ་སོའི་གང་ནུས་པས་ལྕོགས་ཚད་ཀྱི་སློབ་ཕྲུག་སོ་སོའི་ཕྲུ་གུ་ལ་ཡ་ཕར་ཚུར་ད་དུས་ཚོད་ཅིག་བཏོན་བྱས་བསླབ་ཡ་སློབ་སྦྱོང་བསླབ་ཡ་དང་ཨ་ནི་དེབ་དང་དེ་འདྲ་མ་སོང་ན་གང་མང་མང་ཅིག་བསླབ་ཡ་དང་ཨ་ནི་དེ་འདྲའི་ཐོག་ནས་ཁོ་རང་ཚོ་ལ་ཡ་དམིགས་བསལ་གྱི་ཆུང་ཆུང་སྐབས་སུ་ནས་ཁོ་རང་ཚོ་གི་བསམ་བློ་འཕེལ་རྒྱས་འགྲོ་ཡ་གི་ད་ལས་ཀ་དེ་ནས་ག་རེ་ཡིན་ན་ཡོང་མ་སྲིད་པ་མ་རེད་བ། བྱས་ཙང་སྤྱིར་བཏང་ནས་ཁོ་རང་ཚོ་ལ་ཡ་བསམ་བློ་བཏང་བྱས་གལ་སྲིད་ཕྲུ་གུ་གཅིག་གིས་དཔེ་བཞག་ན་ང་ཚོ་སློབ་གྲྭ་བཟོ་འདྲ་ཅིག་མ་ཡིན་ན་ང་སྔོན་མ་དྲན་གྱི་ཡོད། སློབ་ཕྲུག་10་20་ཅིག་གིས་ཁྱེད་རང་གི་དམིགས་ཡུལ་ག་རེ་ཡིན་ཟེར་དུས་སློབ་ཕྲུག་10་20་ཅིག་གིས་ངའི་དམིགས་ཡུལ་འདི་ནམ་མཁའི་ནང་ལ་ཡ་རྒྱལ་ཁང་རྒྱབ་ཡ་ཡིན་ལབ་པ་རེད། བྱས་ཙང་ནམ་མཁའི་ནང་ལ་རྒྱལ་ཁང་རྒྱབ་ཡ་ཡིན་ཟེར་དུས་དེ་དུས་རྒན་ལགས་ཀྱིས་ཉེས་རྡུང་བཏང་བ་རེད། ཨོ་ཙི་ལགས། ད་ཁོ་རང་གིས་དེ་དུས་ཙམ་པ་ད་ཁོ་རྒྱུ་མཚན་ག་རེ་ཡིན་ན་བལྟས་བྱས་ལབ་པ་རེད་དེ། ཡིན་ནའི་ཉེས་རྡུང་བཏང་ཡ་དེ་ནི་ནོར་བ་རེད་བསམ་གྱི་ཡོད། དེའི་བསམ་བློ་དེ་ད་ལྟ་འདུག་ཟེར་དུས་ནམ་མཁའི་ནང་ལ་ཡ་རྒྱལ་ཁང་རྒྱག་ཡ་དེ་ཁྱོན་ནས་ཡོང་མ་སྲིད་པ་འདྲ་བོ་ཅིག་རེད། མི་ཕར་ཕྱོགས་དེ་གིས་བསྙད་བཀོ་ནས་ལབ་རྒྱུ་བཟོ་འདྲ་བོ་ཅིག་ཡོང་སྲིད་ཀྱི་རེད་དེ། གལ་སྲིད་དེའི་སྐབས་སུ་ཉེས་རྡུང་མ་བཏང་པ་བྱས་ཁོ་ལ་ཡ་སེམས་ཤུགས་སྤར་བྱས་བསམ་བློ་ཞིག་བཏང་ཁྱེད་རང་ག་འདྲས་རྒྱག་གི་ཡིན་པས་ཅེས་བྱས་དེའི་སྒང་ལ་བསམ་བློ་བཏང་ཡ་དེ་སྤྱིར་བཏང་ནས་དེ་འདྲའི་སྒང་ནས་བགྲོ་གླེང་འགྲོ་ཡ་འབྱོར་བ། ཁོའི་གི་བསམ་བློ་དེ་མར་བཀག་མ་བཞག་པ་བྱས། ཨ་ནི་དེ་ལ་ཡ་ཁྱད་གསོད་མ་བྱས་པ་བྱས། དེ་ཁོ་རང་གི་ག་རེ་བསམ་བློ་ཡོད་ན་དེ་ལ་ཡ་ཅིག་མཐུན་འགྱུར་བྱས་དེ་ངས་སྤྱིར་བཏང་གལ་ཆེན་པོ་མཐོང་གི་འདུག་ལགས་ལགས་སེ། ད་ཡིན་དུས་དཔེ་དེ་ཨེམ་ཆི་ལགས་ཡིན་པས་ན་ཕྱི་རྒྱལ་གྱི་སློབ་ཕྲུག་ཚོ་ལ་ད་ལྟ་མཐོ་རིམ་སློབ་གྲྭ་དཔེ་དེ་སྦག་ལི་ས་གནས་ཀྱི་གཙུག་ལག་སློབ་གཉེར་ཁང་ནང་ལ་ནི་དྲ་ལམ་ཐོག་ནས་སྤྱི་ཚོགས་འཕྲོད་བསྟེན་ཐོག་ལ་སློབ་ཁྲིད་གནང་གི་ཡོད་རེད། མ་གཞི་ནས་ཅིག་གི་ཤེས་བྱ་ཡོན་ཏན་གྱི་ཁོར་ཡུག་ནང་ལ་ཡ་ནི་ཤེས་ཡོན་ཕར་ཚུར་སློབ་ཁྲིད་གནང་མཁན་མང་པོ་དང་འབྲེལ་བ་ཡོང་གི་ཡོད་རེད། ཡིན་དུས་ཅིག་སློབ་སྦྱོང་སྤྲོད་སྟངས་དང་སློབ་སྦྱོང་བྱེད་སྟངས་ཀྱི་ཐོག་ལ་ཡ་ད་ཕྱི་རྒྱལ་གྱི་སློབ་གྲྭ་དང་མཐོ་རིམ་སློབ་གྲྭ་དེ་ཚོའི་ཆ་ནས་ང་ཚོ་བོད་པའི་སློབ་ཕྲུག་ཚོས་ཀྱི་བསླབ་བྱ་ག་རེ་འདྲ་བོ་ཅིག་ལེན་ཡ་འདུག་གས། ད་ངས་ག་རེ་དྲན་གྱི་འདུག་ཟེར་དུས་ད་ང་སློབ་གྲྭ་ཐོན་ནས་ཕྱི་ལོགས་འགྲོ་དུས་ཙམ་པ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཏོག་ཙམ་སློབ་སྦྱོང་གི་ཐད་ལ་ཡ་སྡུག་རུས་རྒྱབ་ཡས་དེ་དཀའ་ངལ་རྒྱབ་ཡས་དེ་ཉུང་དྲགས་ཤག་བསམ་གྱི་འདུག་གཅིག་དེ་རེད། གཞན་དག་གཅིག་དེ་ད་ལྟ་བར་དུ་མང་པོ་ཅིག་སོ་སོའི་ཁའི་ནང་ལ་ཡ་ཐུར་མ་བླུགས་པ་བཟོ་འདྲ་ཅིག་ཆགས་མེད་འགྲོ་བསམ་གྱི་འདུག་ཏོག་ཙམ་ཁ་ལག་ཁོ་ཟ་ཆོག་ཆོག་བྱས་ནས་བསྡད་དེ་ཏོག་ཙམ་མང་དྲགས་ཀྱི་མེད་འགྲོ་བསམ་གྱི་འདུག་མང་པོ་ཅིག་ཕྱི་རྒྱལ་དང་ད་དེ་འདྲའི་དམིགས་བསལ་རྒྱ་གར་ནང་ལོགས་ལ་ཡོད་རེད། ཁོར་ཡུག་ནང་ལོགས་ལ་ཡ་དགེ་རྒན་ཚོ་ཞུ་ཞུ་ལབ་ཀྱི་མ་རེད། མང་པོ་ཅིག་སོ་སོའི་གི་དེའི་སྒང་ལ་ཡ་འབད་བརྩོན་བྱས་བྱས་སྦྱང་དགོས་ཀྱི་ཡོད་རེད། ཨ་ནི་ཏོག་ཙམ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ང་ཚོའི་ད་ལྟ་བསམ་བློ་དེ་ཏོག་ཙམ་བསམ་བློ་ཟེར་ན་རེད། ཁོ་ད་བྱིངས་ཀྱི་འཁྱེར་སྟངས་དེ་སྤྱི་ཚོགས་གཞན་དག་གི་སློབ་ཕྲུག་ཚོ་དང་རྒྱ་གར་དང་ཨ་ནི་ཕྱི་རྒྱལ་དང་དེ་འདྲའི་མང་པོ་ཅིག་མཉམ་དུ་ང་ཚོ་འགྲན་བསྡུར་བཏང་ཐུབ་མེད་པ་ཅིག་གི་བསམ་བློ་ཅིག་ཡོད་པ་ཅིག་ཨ་ནི་ག་དུས་ཡིན་ནའི་ཁོ་དམིགས་བསལ་གྱི་ས་མིག་ཅིག་དགོས་ཀྱི་ཡོད་པ་ཅིག་རི་ཛརབ་ཅིག་ཟེར་བ་ད། ག་དུས་ཡིན་ན་ཕལ་ཆེ་བ་ད་དེ་འདྲའི་འདྲ་བོ་ཅིག་དང་ཡང་དམིགས་བསལ་གྱི་སློབ་གཉེར་ཅིག་དགོས་ཀྱི་ཡོད་པ་ཅིག་མང་པོ་ཅིག་ལ་ཡ་དེ་འདྲའི་ཏོག་ཙམ་ཏོག་ཙམ་ཅིག་ངས་བསམ་བློ་ཅིག་ད་ཁོ་ཁག་ཁག་ཡོད་མ་རེད། ག་ཅིག་ལ་བཙན་བྱོལ་གནས་སྟངས་ཆགས་པ་བྱས་བྱས་གོ་སྐབས་དང་མཐུན་རྐྱེན་དང་དེ་འདྲའི་མང་པོ་ཅིག་ཏོག་ཙམ་ཅིག་ཉུང་བ་ཡོད་སྲིད་ཀྱི་རེད། ཡིན་པ་ཡིན་ནའི་ད་ལྟ་བར་དུ་བཙན་བྱོལ་ནང་ལོགས་ལ་ཡ་གང་ལ་གང་འཚམ་གྱི་སློབ་སྦྱོང་གི་གནས་ཚད་སོ་སོ་གོ་སྐབས་སོ་སོ་རག་བསྡད་དུས་ཙམ་པ་ཏོག་ཙམ་ཅིག་སྡུག་རུས་བརྒྱབ་བྱས་དཀའ་ལས་སོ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 ་ངོས་ནས་བྱེད་ཡས་བྱུང་བ། ལགས་རེད། འདི་ཏོག་ཙམ་ངས་གལ་ཆེན་པོ་མཐོང་གི་འདུག་དམིགས་བསལ་གྱི་ད་ལྟ་མཐོ་རིམ་སློབ་གྲྭ་དང་ད་དེ་ནས་ཡ་ཁོ་ད་བེ་ཅི་ལར་ལབ་ཀྱི་རེད་བ། ད་དེ་ཚར་བ་ཡིན་ན་ཨ་ནི་དེ་ནས་སློབ་སྦྱོང་དེ་དངོས་གནས་འགོ་བཙུགས་ཡོང་གི་འདུག་ཨ་ནི་དེའི་སྐབས་སུ་མང་པོ་ཅིག་ཨ་ནི་སོ་སོ་སོའི་ཡིག་ཚད་དེ་ང་ད་ལྟ་བར་ཀི་ལི་ལ་ཡོད་དུས་ཙམ་པ་དྲན་གྱི་ཡོད། ང་དང་པོ་དེ་ཕ་གིར་ཕར་ཕ་གིར་འབུམ་རམས་པའི་སློབ་སྦྱོང་བྱེད་པར་འགྲོ་དུས། ཕ་གི་ལ་ཡ་ཕ་གི་ཡུ་ནི་ཝར་སི་ཊི་མཐོ་རིམ་སློབ་གྲྭ་ཁོ་རང་ནང་ལོགས་ལ་ཡ་ད་ལྟ་ནོ་བེལ་གཟེངས་རྟགས་རེད་བ། ལགས་རེད་བ། ནོ་བེལ་གཟེངས་རྟགས་རག་མཁན་གྱི་གང་ཟག་དེ་འདྲ་ལ་ཡ་པར་ཀིང་ལོགས་ཀ་འདུག་དེ་ངས་སྔོན་མ་ཐེངས་མ་གཅིག་ཞུ་ཡས་བྱུང་། དེ་འདྲ་ཁོང་ཚོ་ལ་ཡ་པར་ཀིང་ལོགས་ཀ་ མོ་ཊ་བཞག་སའི་ལོགས་ཀ་བྱས། ལགས་ནས། ལགས་ད་མོ་ཊ་བཀག་ས་དེ་འདྲ་ཡུ་ནི་ཝར་སི་ཊི་ནང་ལོགས་ལ་ཡ། ལགས། མོ་ཊ་བཀག་ས་དེ་མཐོ་རིམ་སློབ་གྲྭའི་ནང་ལོགས་ལ་ཡ་མོ་ཊ་བཀག་ས་རག་ཡ་ཁག་པོ་ཞེ་པོ་ཡོད་རེད། སྤྱིར་བཏང་ནམ་རྒྱུན་ཨ་རིའི་མཐོ་རིམ་སློབ་གྲྭ་ཕྱིན་པ་ཡིན་ན། ཨ་ནི་ཁོང་ཚོ་ལ་ཡ་མཐོ་རིམ་མོ་ཊ་བཀག་ས་ལོགས་ཀ་འདུག་ཨ་ནི་དེ་ལ་ཡ་མོ་ཊ་བཀག་འདུག་མོ་ཊ་ནས་མི་ཐོན་ཡ་འདུག་ཨ་ནི་ག་ལེ་ག་ལེ་ཁོང་ཚོའི་མཉམ་དུ་ཕར་ཚུར་ཐུག་སྐད་ཆ་བཤད་དེ་འདྲ་བྱེད་ཡ་གི་གོ་སྐབས་ཅིག་ཡོང་གི་འདུག་ཨ་ནི་དེའི་སྐབས་སུ་ག་རེ་ཧ་གོ་གི་འདུག་ལབ་དུས་ཁོང་ཚོའི་གི་ལོ་མང་པོ་ཅིག་རིང་ལ་ཡ་དཀའ་ལས་བརྒྱབ་བྱས་བྱས་རྗེས་ཐོན་པ་ཅིག་རེད་དོ། གྲུབ་འབྲས་སོན་པ་ཅིག་རེད་དོ། ཁོང་ཚོའི་གི་ནོ་བེལ་གཟེངས་རྟགས་དེ་འདྲ་རག་ཐུབ་ཡས་ཀྱི་གོ་སྐབས་ཅིག་བྱུང་བ་ཅིག་རེད་བ། དེ་ཉི་མ་གཅིག་ལ་ཡ་ཁོང་ཚོ་ཞུ་སྤྱང་པོ་དང་ཞུ་དེ་འདྲའི་ཅིག་ཨ་ཡིན་ན་བསམ་གྱི་འདུག་ཁོ་སློབ་སྦྱོང་བསམ་བློའི་གནས་ཚད་དེ་ཏན་ཏན་ཡག་པོ་ཞིག་ཡོད་རེད། ཡིན་པ་ཡིན་ནའི་མི་དེ་ཚོས་དཀའ་ལས་ཧང་སང་ཡ་ཆེན་པོ་ཞིག་བརྒྱབ་ཤག་དཀའ་ལས་ཞེ་པོ་བརྒྱབ་ཤག་ཨ་ནི་དེ་འདྲའི་བྱས་ཚེ་དཀའ་ལས་མང་པོ་ཞིག་བརྒྱབ་བྱས་ཨ་ནི་འདུག་བྱས་ཚེ་གྲུབ་འབྲས་སོན་པ་ཅིག་རེད་ཤག་ཡིན་གཅིག་མིན་གཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་སྐབས་རེ་སྐབས་རེ་ཁོ་རིག་པ་སྤྱང་པོ་ཞེ་པོ་ཡོད་རེད། བྱས་ཙང་ཁོས་བྱེད་ཐུབ་རེད་མ་གཏོགས་ང་ཚོས་བྱེད་ཐུབ་མ་རེད། གཞན་དག་ཚོ་ཁོ་ང་སྤྱང་པོ་ཞེ་དྲག་ཡོད་མ་རེད་ལབ་ཡ་ཆོག་པ་དེ་ཏོག་ཙམ་ནོར་མེད་འགྲོ་བསམ་གྱི་འདུག་ཁོ་རིག་པ་ལབ་ཡ་དེ་ཏོག་ཙམ་སོ་སོའི་རྣམ་དཔྱོད་དེ་ཚོ་ཏོག་ཙམ་མི་སོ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 ་ལ་ཡ་སོ་སོའི་གི་ལམ་ཁ་འདྲ་མི་འདྲ་ལ་ཡ་རྣམ་དཔྱོད་ཡོད་རེད། ཡིན་པ་ཡིན་ནའི་གལ་སྲིད་དཀའ་ལས་ཡག་པོ་བརྒྱབ་དེའི་སྒང་ལ་ཡ་མུ་མཐུད་ནས་ཨུ་ཚུགས་བརྒྱབ་བྱས་འདུག་སེ་ཅིག་ཕྱིན་པ་ཡིན་ན་རུས་སྦལ་བཟོ་འདྲ་བྱས་བྱས་ཁོ་ཏན་ཏན་སླེབས་ཡ་འདུག་བྱས་ཙང་དེ་ལ་ཡ་ཏོག་ཙམ་སྡུག་རུས་རྒྱབ་དགོས་འདུག་བསམ་གྱི་འདུག་ངས་དོན་དག་རྡོག་རྡོག་ཞུ་ཡ་དེ། དེ་ལགས་འོང་། ད་དེ་ཞེ་དྲག་རླབས་ཆེན་པོ་རེད། གཅིག་ནས་ཨེམ་ཆི་དཀོན་མཆོག་རྡོ་རྗེ་ལགས་རྣམ་པ་ཚོ་འདྲ་བ་ཡིན་ན། ཅིག་རྒྱ་གར་ནང་ལ་ད་ང་རང་ཚོའི་བཙན་བྱོལ་ཁུལ་ནང་བཞུགས་རོགས་ཅིག་སློབ་སྦྱོང་ཆ་ཚང་གནང་། ཨ་ནི་ཡང་ཕྱིའི་རྒྱལ་ཁབ་ནང་ཡིན་ན་རེད། ཕྱིའི་མཐོ་རིམ་སློབ་གྲྭ་དེ་ཚོའི་ནང་ལ་སློབ་སྦྱོང་གནང་། ཨ་ནི་མི་གཞན་པ་དང་དཔུང་པ་མཉམ་འདྲེས་བྱས་བྱས་ནི་ད་ད་ཆ་ཨ་ནི་གཅིག་ནས་འབུམ་རམས་པ་ཐོན་པ་རེད། སྨན་པ་ཆ་ཚང་གི་ཅིག་གི་སློབ་སྦྱོང་དང་ཉམས་མྱོང་དང་ཆ་ཚང་ཡོད་པའི་ཐོག་ལ་ཨ་ནི་ཕྱི་རྒྱལ་གྱི་གཙུག་ལག་སློབ་གཉེར་ཁང་ནང་ལ་ཡང་ཨ་ནི་སྤྱི་ཚོགས་འཕྲོད་བསྟེན་ཐོག་ལ་ཕར་ཨ་ནི་སློབ་ཁྲིད་གནང་གི་ཡོད་རེད། ཨ་ནི་དེ་ཚོ་ཚང་མ་ཅིག་གི་རྨང་གཞི་ཡོང་སྟངས་དེ་ཨ་ནི་བོད་པའི་སློབ་གྲྭའི་ནང་ལ་ཡང་སློབ་སྦྱོང་གནང་པའི་གི་གཞི་རྟེན་དེའི་ཐོག་ནས་བྱུང་བ་རེད། བྱས་ཙང་ང་ཚོའི་ན་གཞོན་ད་ལྟ་བོད་པའི་སློབ་གྲྭའི་ནང་འགྲོ་མཁན་ཚོ་ཡིན་ནའི་ཅིག་སེམས་ཤུགས་ཆག་དགོས་ཡ་ཅི་ཡང་ཡོད་མ་རེད། ལྷག་པར་དུ་ཨ་ནི་རྨང་གཞི་དེ་ཡག་པོ་ཞིག་དང་ཨ་ནི་ལྷག་པར་དུ་དེ་ཡང་ཅིག་སོ་སོའི་སྤྱི་ཚོགས་ཀྱི་གནས་སྟངས་ལ་བབས་པའི་ཅིག་མཁྱེན་འགྲོ་དུས་ཡང་ཉམས་མྱོང་དེ་ཅིག་གཞན་པ་དང་མི་འདྲ་ཞིག་དང་སྡུག་རུས་དེ་དངོས་གནས་དྲང་གནས་རྒྱབ་ཡ་ཤུགས་ཆེ་ཞིག་དང་སེམས་ཤུགས་ཆེ་ཞིག་ཏན་ཏན་ཡོང་གི་ཡོད་རེད་བསམ་གྱི་འདུག་ཨ་ནི་དེ་འདྲའི་འདྲ་པོ་ཐོན་བཞུགས་མཁན་ཨེམ་ཆི་ལགས་ཁྱེད་རང་ཚོ་འདྲ་པོ་ཡིན་ན་ང་ཚོའི་གཞོན་སྐྱེས་ཚོ་ལ་ཡ་དཔེ་མཚོན་དང་མིག་དཔེ་ལྟ་ས་ཡག་པོ་ཞེ་པོ་ཅིག་རེད་བསམ་གི། ཨ་ནི་ཨེམ་ཆི་ལགས་ད་ད་ལྟ་ཨེམ་ཆི་ལགས་ཀྱིས་ཨ་མི་རི་ཀའི་ནང་ལ་Johns Hopkins གཙུག་ལག་སློབ་གཉེར་ཁང་ནང་ལ་ཨ་ནི་ཨེམ་ཆི་ལགས་ཀྱིས་ཉམས་ཞིབ་གནང་གི་ཡོད་རེད། དེ་སང་བྱས་ཙང་ཉམས་ཞིབ་ག་རེ་འདྲ་པོ་འདྲ་གནང་གི་ཡོད། ད་ད་ལྟ་དེ་ད་ངེད་ཀྱི་ལས་ཀ་ཁོ་རང་ད་ལྟ་ད་འཕྲོད་བསྟེན་སྒང་ལ་ཡ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ལྟ་བར་དུ་ངས་འགོས་ནད་ཀྱི་ནད་གཞི་དང་དེ་འདྲའི་སྒང་ལ་ཡ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་ད་ལྟ་TB་ནད་གཞི་དེ་འཛམ་བུ་གླིང་ནས་ད་ཁོ་ག་འདྲས་བྱས་ནས་མེད་པ་བཟོ་ཐུབ་འདུག་པས། ད་དེའི་སྒང་ལ་ཡ་ཉམས་ཞིབ་ཅིག་བྱེད་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་པའི་ད་ལྟ་HIV་སྲིན་འབུ་ད་ལྟ་དེ་རེག་དུག་གི་ནད་གཞི་ཟེར་བ། HIV AIDS་དེ་ཡང་འཛམ་གླིང་ནང་ལ་ཡ་ག་འདྲས་བྱས་ནས་འགོག་ཐབས་བྱེད་དགོས་འདུག་པས། དེའི་སྒང་ལ་ཅིག་ཞིབ་འཇུག་བྱེད་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་ད་ལྟ་TB་ནད་གཞི་དེའི་སྒང་ལ་ཡ་ང་ཚོ་བོད་པའི་ཕྲུ་གུའི་ནང་ལོགས་ལ་ཡ་དེ་ཁོ་ག་འདྲ་བྱས་ནས་འགོག་ཐབས་བྱེད་དགོས་ཀྱི་འདུག་པས། ད་དེ་འདྲའི་སྒང་ལ་ཡ་ངས་ད་ལྟ་ལས་ཀ་འདུག་སེ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་ནས་ངས་ག་རེ་ཅིག་ཞུ་འདོད་འདུག་ལབ་དུས། ད་མང་པོ་ཅིག་ད་ལྟ་ཕྱི་རྒྱལ་སློབ་གྲྭ་བོད་པའི་སློབ་ཕྲུག་མང་པོ་འབྱོར་བ་ད་ནུབ་ཕྱོགས་ལ་ཡོད་རེད། རྒྱ་གར་ལ་ཡིན་པ་ཡིན་ན་ཡོད་རེད། གཅིག་གནད་འགག་ཅིག་ག་རེ་གལ་ཆེན་པོ་འདུག་ལབ་དུས། ད་ག་ལེ་ག་ལེ་སོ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 འི་མི་ཚེའི་མདུན་ལམ་ལ་ཡ་འདུག་འགྲོ་ཡོང་དུས། ཨ་ནི་མཐོ་རིམ་སློབ་གྲྭ་ལ་ཡ་སྙན་ཞུ་རྒྱབ་ཡ་དེ་འདྲས་ད་མང་པོ་ཅིག་ཆགས་ཡོང་གི་རེད་བ་རིམ་པས། ཨ་ནི་མང་པོ་ཅིག་གིས་ག་རེ་དེ་ལ་ཡ་ཏོག་ཙམ་ཅིག་འབད་བརྩོན་བྱས་པ་ཡིན་ན་ག་རེ་ཕན་ཐོགས་ས་རེད་ལབ་དུས། ཨ་ལས་དང་པོ་ཁོ་མི་གཅིག་དང་མ་སོང་ན་འབྲེལ་བ་ཅིག་བྱུང་དུས་ཙམ་པ་ཁོ་རང་ལ་ཡ་ཡི་གེ་ཐོག་མར་བཏང་ཡ་ཤོར་བ་ད། སོ་སོའི་གི་ད་པོ་རོ་ཕེ་སར་ཡིན་པ་ཡིན་ན་པོ་རོ་ཕེ་སར་ཅིག་ལ་ཡ་ད་ང་འདི་འདྲས་འདི་འདྲས་བྱས་བྱས་སོ་སོས་ངོ་སྤྲོད་བྱས་ཤོར་བ། བྱས་ཙང་འདིའི་ངོ་སྤྲོད་བྱེད་དུས་ཙམ་པ་དང་པོ་ཡི་གེ་ད་ཡིན་ནའི་རེད། ངོ་སྤྲོད་ད་མ་སོང་ན་ཡིན་ནའི་རེད། དེ་ཚོ་བྱེད་དུས་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་གཟབ་གཟབ་ལབ་དུས་ཙམ་པ་ཏོག་ཙམ་ཅིག་བསམ་བློ་བཏང་ནས་དུས་ཚོད་བཏང་བྱས། དེ་ལ་ཡ་ཡི་གེ་ཅིག་བྲིས་ཀྱི་ཡོད་པ་ཡིན་ན་རེད། ཨི་མེལ་བརྒྱུད་བྱས་འདི་བསམ་བློ་ཡག་པོ་ཅིག་བཏང་བྱས་བྲིས་ཡས་འབྱོར་བ། འདི་ཕར་ཕྱོགས་དེ་ད་ག་ཅིག་ཐེབས་ཆག་ཅིག་འདི་ནང་ལ་ཡ་ཚིག་གྲུབ་དང་མ་སོང་ན་མང་པོ་ཅིག་ནོར་དེ་ན་ད་ག་རང་ཁོ་རང་གི་མིའི་གི་བསམ་བློ་དེ་ཕར་ཕྱོགས་དེ་གི་བསམ་བློ་དེ་ཨོ་ད་འདི་ཏོག་ཙམ་ཅིག་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་ཟེར་གྱི་བསམ་བློ་དེ་ཅིག་སླེབས་ཡོང་གི་འདུག་གཞན་དག་ཅིག་དེ་དེ་འདྲ་ཡང་མ་ཨ་རི་ནང་ལོགས་ལ་དམིགས་བསལ་གྱི་ཕར་ཚུར་འབྲེལ་བ་བྱས་ཏེ་ཧང་སང་ཡ་གལ་ཆེན་པོ་རེད། བྱས་ཙང་འདིའི་ཐོག་ནས་སོ་སོའི་མི་ག་ཚོད་མང་ང་ལ་ཡ་འབྲེལ་བ་བྱེད་ཐུབ་ན་འདི་གམ་ཞིག་ཡག་ག་ཡོད་རེད། ཨ་ནི་དམིགས་བསལ་གྱི་འབྲེལ་བ་ཅིག་བྱུང་པ་ཡིན་ན་སོ་སོའི་དགེ་རྒན་འདྲ་བོ་ཅིག་ཡིན་པ་ཡིན་ན་རེད། དཔེ་བཞག་ན་ང་བཟོ་འདྲ་བོ་ཅིག་ཡིན་པ་ཡིན་ན་ང་གལ་སྲིད་ད་འཕྲོད་བསྟེན་གྱི་ལས་གཞི་སྡེ་ཚན་གཅིག་ནང་ལོགས་ལ་ཡ་དབྱིངས་ཡོད་པ་ཡིན་ན། འདིའི་གི་ནང་ལོགས་ལ་ཡ་ད་འཛམ་བུ་གླིང་གི་འགོ་ཁྲིད་ཅིག་མཉམ་དུ་ང་འབྲེལ་བ་བྱེད་འདོད་ཡོད་པ་ཡིན་ན། ཨ་ནི་ཁོ་རང་ལ་ཡ་ད་དང་པོ་ངས་ད་ཡིག་འབྲེལ་ཐོག་ནས་འབྲེལ་བ་ཅིག་བྱེད་ཀྱི་འདུག་ད། བྱས་ཙང་དེ་ལ་ཡ་གལ་སྲིད་ལན་འདྲ་བོ་ཅིག་བྱུང་པ་ཡིན་ན་ཨ་ནི་ཐུགས་རྗེ་ཆེ་ལབ་ཡ་འབྱོར་བ། ཁོ་སོ་སོའི་ངོས་ནས་དགའ་ཚོར་སྟོན་ཡ་དང་ཨ་ནི་ཁོ་རང་གི་སློབ་གསོ་དང་མ་སོང་ན་ག་རེ་བརྒྱབ་པ་དེ་ལ་ཡ་ཐུགས་རྗེ་ཆེ་ཟེར་བྱས་སྙིང་ཐག་པ་ནས་ཡིག་ཐོག་ནས་ཡག་པོ་ཅིག་ཞུ་ཡས་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་མང་པོ་ཅིག་ང་ཚོ་འདི་བརྗེད་འགྲོ་འདུག་ཁོ་སེམས་ནས་དྲན་པ་ཡིན་ན་ཡང་འདི་བཤད་མ་ཐུབ་པ་ཡིན་ན་འདི་དཀའ་ངལ་ཅིག་རེད་ཤག་ཨ་ནི་འདི་ཙམ་མ་རེད། ཨ་ནི་དམིགས་བསལ་གྱི་སོ་སོའི་ད་དགེ་རྒན་དང་དེ་འདྲའི་མི་ཏོག་ཙམ་སོ་སོའི་མི་ཚེའི་མདུན་ལམ་ལ་ཡ་ཕན་ཐོགས་ས་རེད་བསམ་བསམ་དེ་འདྲ་བྱུང་པ་ཡིན་ན་ཁོ་རང་ཚོ་ལ་ཡ་མུ་མཐུད་ནས་དཀྱིལ་མ་དཀྱིལ་མ་ལ་ཡ་ངས་ཀྱི་ད་ལྟའི་བར་དུ་ང་རང་གི་སོ་སོའི་ད་མི་ཚེའི་མདུན་ལམ་དེ་དེ་འདྲའི་དེ་འདྲའི་འདྲ་བོ་ཅིག་ཆགས་ཡོད་ཟེར་བྱས་དཀྱིལ་མ་དཀྱིལ་མ་ལ་ཡ་གནས་ཚུལ་ཅིག་སྤྲད་པ་ཡིན་ན། དྲ་རྒྱའི་བརྒྱུད་བྱས་ཨི་མེལ་བརྒྱུད་ཡིན་ན་རེད། ཕལ་ཆེ་བ་ད་ཨི་མེལ་བརྒྱུད་ཆགས་འདུག་ར་བ། དེ་འདྲའི་བྱས་བྱས་ཁོ་རང་ཚོ་ལ་ཡ་དཀྱིལ་མ་དཀྱིལ་མ་ལབ་བསྡད་པ་ཡིན་ན་ཨ་ནི་དུས་ཚོད་ཅིག་སྐབས་རེ་སྐབས་རེ་ཤར་སྲིད་ཀྱི་འདུག་ཨ་ནི་ཁོ་རང་ཚོས་ཕན་ཐོགས་ཐུབ་ཡས་ཀྱི་དུས་ཚོད་ཅིག་སླེབས་ཀྱི་འདུག་ཨ་ནི་དེ་དུས་སྐབས་སུ་ཕན་ཐོགས་པོ་ཡོང་གི་འདུག་བྱས་ཙང་འདི་ང་རང་མི་སོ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 འི་འགྲོ་སྟངས་མང་པོ་ཡོད་རེད། ཡིན་ནའི་ངའི་ངོས་ནས་འདི་གཅིག་དྲན་བསྡད་ཀྱི་ཡོད། ཨ་ནི་ལམ་སང་ཁོ་རང་ཁོ་ ང་ལས་ཀ་སྤྲད་ས་དེ་འདྲའི་ས་སུ་གང་ཅིག་གིས་ལབ་ཀྱི་མ་རེད་བ། ཡིན་པ་ཡིན་ནའི་ངའི་ད་ལྟ་སློབ་སྦྱོང་དེ་དེར་སླེབས་ཡོད། ང་ལས་ཀ་འདུག་སེ་བྱེད་བསྡད་ཀྱི་ཡོད། སྔོན་མ་ཁྱེད་རང་གིས་ང་ལ་ཡ་ལམ་སྟོན་བྱེད་རྒྱུ་དེ་ཕན་ཐོགས་པོ་བྱུང་སོང་ལབ་ནས་དེ་འདྲས་ཅིག་ལབ་བཞག་པ་ཡིན་ནའི་མི་ཕར་ཕྱོགས་དེ་གི་སེམས་ལ་ཡ་ཨོ་མི་འདི་གི་བཀའ་དྲིན་རྗེས་དྲན་དེ་འདུག་བསམ་བྱས་ཅིག་ཡ་རབས་སྤྱོད་བཟང་རང་རེད་བ་ད། ལགས་རེད་བ། འདི་ནི་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་དེ་འདྲའི་ཐོག་ནས་དེ་འདྲའི་ཅིག་གནང་བསྡད་པ་ཡིན་ནའི་ཕར་ཕྱོགས་དེ་གིས་སྐབས་རེ་སྐབས་རེ་ལན་རྒྱག་གི་རེད། སྐབས་རེ་སྐབས་རེ་ལན་རྒྱག་གི་མ་རེད། ལན་མ་རྒྱག་པ་ཡིན་ནའི་གལ་ཡོད་མ་རེད་བ། གནོད་གལ་སྐྱེལ་ཡོད་མ་རེད་བ། ཕར་ཕྱོགས་དེ་གི་སེམས་ནང་ལོགས་ལ་ཨོ་ཉུང་མཐའ་ལ་ཡ་མི་དེ་གིས་ང་ལ་ཡ་ཏོག་ཙམ་ཅིག་ངེད་ཀྱི་སྔོན་མ་བཤད་རྒྱུ་དེ་ལ་ཡ་བརྩི་མཐོང་ཅིག་བཞག་བྱས་ཁོ་རང་གིས་ད་ལྟ་ང་ལ་ཡ་ཁོ་རང་གི་སྐོར་ལ་ཡ་ཅིག་ལབ་ཀྱི་འདུག་བསམ་པའི་བསམ་བློ་ཅིག་ནང་ལ་བསམ་བློ་ཡག་ག་ཅིག་ཆགས་བསྡད་ཀྱི་འདུག་འདི་ཚོ་སྤྱིར་བཏང་ནས་ངས་ཆུང་ང་ཆུང་ང་རེད་དེ། ཡིན་ནའི་ང་རའི་མི་ཚེ་ནང་ལ་ཡ་དེ་འདྲའི་ཕན་ཐོགས་པོ་བྱུང་། འདི་ངས་ད་ག་ཞིག་ལབ་ན་བསམ་སོང་། ཆུང་ང་ཆུང་ང་ཏན་ཏན་མ་རེད། ད་དེ་ཚོ་ཞེ་དྲག་ཐུགས་ཕན་གསོས་པོ་རེད། ཐུགས་རྗེ་ཆེ་གནང་། ད་ཨེམ་ཆི་དཀོན་མཆོག་རྡོ་རྗེ་ལགས། ངས་ཀྱི་ད་གིན་དྲི་བ་མཐའ་མ་དེ་ལ་ཡ་ཅིག་ང་ཚོའི་ན་གཞོན་ཚོ་ལ་ཨ་ནི་ལམ་སྟོན་བཀའ་སློབ་བི་ཙ་གནང་རོགས་ཞུས། ད་ལྟ་ཨེམ་ཆི་ལགས་ད་ག་གསུངས་སོང་། དེ་མིན་ཨེམ་ཆི་ལགས་གསུང་ཡ་ཡོད་པས། ད་གཙོ་བོ་ད་ག་རང་རེད། ཨ་ནི་གཞན་དག་དེ་ད་ཁོ་སློབ་སྦྱོང་སོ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 འི་སྡེ་ཚན་སྡེ་ཚན་ནང་ལོགས་ལ་ཡ་ད་ཏོག་ཙམ་ཅིག་སོ་སོའི་སྡེ་ཚན་དེ་ཁོ་ལོགས་ཀ་ལོགས་ཀ་ལོགས་ཀ་ཅིག་ཆགས་འགྲོ་གི་རེད། ཨ་ནི་ཚན་རིག་གི་ཡིན་པ་ཡིན་ན་དེའི་སྒང་ལ་ཡ་ཏོག་ཙམ་ཅིག་ཁོ་རང་ཁོ་རང་ལོགས་ཀ་ཆགས་བསྡད་ཀྱི་རེད། ཡིན་པ་ཡིན་ན་ཏོག་ཙམ་ཅིག་དཀའ་ལས་རྒྱབ། ཏོག་ཙམ་ཤུགས་རྒྱབ། ཨ་ནི་དམིགས་བསལ་གྱི་ད་དེང་སང་དུས་ཚོད་ལ་ཡ་སློབ་སྦྱོང་དང་མ་སོང་ནས་ང་ལྟ་བུ་ཅིག་ཡིན་པ་ཡིན་ན་ད་ལྟ་ཇོན་ཧོབ་ཀིན་སི་དེ་བསྡད་ཀྱི་ད་ལྟ་བར་ཀི་ལི་ཀ་ལི་ཧྥོར་ནི་ཡ་ཕ་གིར་ཕར་ད་ཆུ་ཚོད་5་ཙམ་གནམ་གྲུ་ནང་ལ་ཕེབས་དགོས་ཀྱི་ཡོད་རེད། དེ་ཡིན་ནའི་དེ་ནས་སློབ་སྦྱོང་བསླབ་ཡ་འདུག་བ། དྲ་རྒྱའི་བརྒྱུད་བྱས་བྱས། ཨ་ནི་བྱས་ཙང་དེ་འདྲའི་གི་ཐོག་ནས་ཊེག་ནོ་ལོ་ཇི་ཟེར་གྱི་རེད་བ། ད་དེ་དེང་སང་གི་འཕྲུལ་ཆས་དེ་ཚད་མཐོ་པོ་ཞེ་པོ་སླེབས་ཡོད་རེད། བྱས་ཙང་འཕྲུལ་ཆས་ཚད་མཐོ་པོ་ཞེ་པོ་སླེབས་ཡོད་དུས་འཕྲུལ་ཆས་དེ་ཚོ་བེད་སྤྱོད་བཏང་བྱས་སོ་སོའི་བསམ་བློའི་གི་ཤེས་ཚད་དེ་ཡར་རྒྱས་བཏང་ཡག་ལ་ཡ་འབད་བརྩོན་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་འཕྲུལ་ཆས་ཚོ་ཡག་པོ་བེད་སྤྱོད་བཏང་མ་ཐུབ་ན་ད་ག་རང་གི་གྱོང་ཤུགས་ཆེན་པོ་རག་འདུག་བྱས་ཙང་དེ་འདྲའི་ཐོག་ནས་སྐབས་རེ་སྐབས་རེ་ད་ལྟ་ང་ཚོ་འདི་ཅིག་སླེབས་ཡོང་གི་རེད། ལམ་ཁ་འགག་འགྲོ་གི་རེད། མཚམས་མཚམས་སོ་སོའི་ཅིག་ལས་ཀ་བྱེད་སྡོད་དུས་ཙམ་པ་ད་གྲངས་དང་མ་སོང་ན་ཅིག་ཐུག་ཨོ་ད་དེ་ནས་འགྲོ་ས་མེད་རྒྱུ་བཟོ་འདྲ་ཅིག་དེའི་སྐབས་སུ་ཡང་དེ་ཅིག་རྒྱབ་བཤིག་རྒྱབ་བསམ་བློ་བཏང་། འདིའི་སྒང་ལ་ཡང་བསམ་བློ་མང་བཏང་། སྐབས་རེ་སྐབས་རེ་ཏེ། ཨ་ནི་ཡང་དེ་ནས་འགོ་ནས་ཅིག་བསམ་བློ་བཏང་པ་ཡིན་ན་ཡང་དེ་ནས་ལམ་ཁ་ཅིག་ཐོན་ཡ་ཡོད་རེད། མང་པོ་ཅིག་དེ་ནས་མཚམས་བཞག་བཞག་འདུག་ཨོ་ད་དེ་ཡོང་མ་སོང་ཟེར་བྱས། འདི་ཏོག་ཙམ་ཅིག་དེ་རེད་ཤག་ད་ང་ཏག་ཏག་ཅིག་ལབ་ཐུབ་མི་འདུག་ཡིན་པ་ཡིན་ནའི་ད་མིན་གཙོ་བོ་དེ་ཏོག་ཙམ་ཅིག་ཨུ་ཚུགས་རྒྱབ་བྱས་ཅིག་བྱས་པ་ཡིན་ན་ཨ་ནི་ཏན་ཏན་ཅིག་ག་རེ་ཡིན་པ་ཡིན་ནའི་ལམ་ཁ་ཅིག་ཐོན་ཡོང་གི་རེད་བསམ་གྱི་འདུག་ཏན་ཏན་རེད། ཐུགས་རྗེ་ཆེ་གནང་། གསན་མཁན་རྣམ་པ་ཚོ། ད་ལྟ་ང་ཚོའི་བཅར་འདྲི་ཞུ་ས་དེ་ཨེམ་ཆི་དཀོན་མཆོག་རྡོ་རྗེ་ལགས་རེད། ཨེམ་ཆི་ལགས་བཀའ་དྲིན་ཆེ། ཨོ་ཐུགས་རྗེ་ཆེ་གནང་། འདི་དང་ཆབས་ཅིག་ཏུ་ང་ཚོའི་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ག་རེ་ཡོད་ན་ང་ཚོ་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདིའི་ཆེད་ཀྱི་དགོངས་འཆར་གནང་སའི་ཞལ་པར་ཨང་གྲངས་ནི། 2023825580 དང་། གློག་འཕྲིན་ཁ་བྱང་། youngtibetans@voanews.com བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་འདི་གཙོ་སྐྱོང་དང་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་གནང་། ད་ལྟ་ང་ཚོའི་ལས་རིམ་འདི་མཇུག་བསྡོམས་མ་ཞུས་སྔོན་ལ་རྒྱལ་སྤྱིའི་གལ་ཆེའི་གསར་འགྱུར་ཁག་སྙིང་དོན་ཁག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་ནང་ལ་གསར་བྱུང་གནས་ཚུལ་ཞིག་ལ་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་མེ་སྐྱོན་ཆེན་པོ་ཞིག་བྱུང་ཡོད་འདུག་དེ་ཡང་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གི་ཐོག་ལ་བརྙན་པར་རིམ་པ་ཞིག་ཐོན་བཞིན་པར་གཞིགས་ན། ལྷ་སའི་གཙུག་ལག་ཁང་གི་ཇོ་ཁང་གི་ཉེ་འཁོར་དུ་མེ་སྐྱོན་དེ་བྱུང་སྟེ་མེ་ལྕེ་འབར་བཞིན་པའི་ལྟ་བུ་མཐོང་རྒྱུ་ཡོད་པ་རེད། འོན་ཀྱང་ངོ་དེབ་ཀྱི་ཐོག་ལ་མི་ཞིག་དང་དེ་མིན་གྱི་གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་བྱས་ན། མེ་སྐྱོན་བྱུང་ས་དེ་ཇོ་ཁང་མ་ཡིན་པ་དང་། ཇོ་ཁང་གི་རྒྱབ་ཕྱོགས་སུ་མ་ཎི་ལྷ་ཁང་ཞིག་ཡོད་པ་དེ་ཡིན་ལུགས་དང་། ལྷ་སའི་ཇོ་ཁང་གི་སྐུ་དང་དེ་མིན་རྩ་ཆེའི་སྐུ་གསུང་ཐུགས་རྟེན་སོགས་ལ་གནོད་སྐྱོན་བྱུང་མེད་པའི་གནས་ཚུལ་ཐོན་བཞིན་པ་རེད་འདུག་འོན་ཀྱང་ད་ལྟའི་སྐབས་འདི་ལ་གནས་ཚུལ་འདིའི་ཐད་ཁུངས་ལྡན་ར་སྤྲོད་བྱེད་མཁན་དང་། གནས་ཚུལ་འདི་བྱུང་རྐྱེན་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཞིག་ཤེས་རྟོགས་བྱེད་དཀའ་བར་བརྟེན། རིམ་པས་གནས་ཚུལ་ཇེ་གསལ་དུ་ཕྱིན་པའི་རྗེས་ལ་ཞིབ་ཕྲ་ཞུ་ཐབས་བྱ་རྒྱུ་ཡིན། ཕྱི་ལོ་2016་གི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡས་ཐེ་གཏོགས་བྱས་ཡོད་མེད་ཀྱི་ཐོག་ལ་དྲི་ཞིབ་གནང་མཁན་ཨ་མི་རི་ཀའི་དམིགས་བསལ་དྲི་ཞིབ་པས་ཁ་སང་གཟའ་པ་སངས་ཉིན་མོ་ར་ཤི་ཡའི་སྤྱི་ཚོགས་དྲ་རྒྱའི་ལས་ཁང་ཞིག་དང་དེའི་ལས་བྱེད་པ་མི་12་དང་། དེར་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་མཁན་བཅས་ཀྱི་ཐོག་ལ་ཁྲིམས་འགལ་ཉེས་འཛུགས་བྱས་ཡོད་པ་འདི་ནི། ར་ཤི་ཡས་ཨ་མི་རི་ཀའི་ཆབ་སྲིད་ཀྱི་ནང་ལ་ཐེ་གཏོགས་བྱས་ཡོད་མེད་ཀྱི་ཐོག་ལ་དྲི་ཞིབ་ལས་དོན་འདིའི་ནང་ར་ཤི་ཡའི་མི་རིགས་ཚོར་ཁྲིམས་འགལ་ཉེས་འཛུགས་བྱས་པ་ཐོག་མ་དེ་ཡིན་པ་རེད། ཁ་སང་གཟའ་པ་སངས་ཉིན་མོ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏན་དུ་དབུས་ཁྲིམས་བཤེར་བཤེར་དཔང་ལྷན་ཚོགས་ཤིག་གིས་ ར་ཤི་ཡའི་གཞུང་དང་འབྲེལ་བ་ཡོད་པའི་སེན་པི་ཏེར་སི་བྷག་ཏུ་རྟེན་གཞི་བྱས་པའི་གློག་འཕྲིན་དྲ་རྒྱའི་ཉམས་ཞིབ་ལས་ཁང་ཞིག་གིས་ཕྱི་ལོ་2016གི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ཌོ་ནལ་ཊམ་ལ་ཕྱོགས་ཞེན་གྱི་རྒྱབ་སྐྱོར་ལས་འགུལ་སྤེལ་ཡོད་པའི་ཉེས་འཛུགས་བྱས་ཡོད་པ་རེད། དེ་དང་ཆབས་ཅིག་དེ་རིང་གི་ང་ཚོའི་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། གོང་དུ་གསན་ཟིན་པའི་ང་ཚོའི་ལས་རིམ་གོ་སྒྲིག་གནང་མཁན་བསོད་ནམས་དབྱངས་འཛོམས་ལགས་དང་འཕྲིན་གཏོང་ལག་རྩལ་བ་ཐེན་ཝང་། ལས་རིམ་ངོ་སྤྲོད་ཞུ་མཁན་རྒྱལ་མཚན་ཡིན། གསན་མཁན་རྣམ་པ་ཚོ་ང་ཚོའི་སྔ་དགོང་གི་ལས་རིམ་ཁག་དུས་ཐོག་ཏུ་གསན་རོགས་གནང་། This program has come to you from the Voice of America, Washington.